ད་ལྟ་ང་རང་ཚོ་ལྟུང་བཤགས། ལྟུང་བཤགས་ལ་བརྟེན་ནས་སྡིག་པ་དག་ཡག་གི་ཐབས། ད་འདི་བྱེད་ཀྱི་ཡོད་ཙང་སྤྱིར་བཏང་ཕུང་པོ་གསུམ་པའི་མདོ་འདི་ནང་ལོགས་ཕུང་པོ་གསུམ་ཡོད་རེད། ཡིན་ན་ཡང་འདིའི་ནང་ནས་གཙོ་བོ་མང་ཤོས་དེ་སྡིག་པ་དག་ཡག་གི་འདི་རེད། སྡིག་པ་བཤགས་པའི་ཕུང་པོ། ཕུང་པོ་གསུམ་གྱི་ནང་ནས་མང་ཤོས་དེ་སྡིག་པ་བཤགས་པའི་ཕུང་པོ་ཟེར་ཡ་དེ་རེད། ཨ་ནི་སྡིག་པ་བཤགས་ཡ་ལ། སྡིག་པ་དེ་སྔར་བསགས་པའི་སྡིག་པ་དེ་དག་པར་བྱེད་པ་ལ། ཨ་ནི་སྡིག་པ་ཅིག་ག་ལབ་དགོས་རེད། ཅིག་ཆ་ཚང་བ་ཅིག་དག་ཡ་དང་དག་ཚབས་ཆེན་པོ་ཡག་པོ་ཅིག་ཡོང་ཡ་ལ། གཉེན་པོ་སྟོབས་བཞི་ཚང་དགོས་རེད་ཟེར་བ་རེད། གཉེན་པོ་སྟོབས་བཞི། སྤྱིར་བཏང་དེ་བཞིན་གཤེགས་པའི་མཚན་གཅིག་བརྗོད་ནས་ཕྱག་འཚལ་བ་ཙམ་ཀུན་སློང་མེད་པ་ཞིག་འདི་འདྲས་ཅིག་བྱས་པ་ཡིན་ན་ཡང་སྡིག་པ་ད་ཏོག་ཙམ་ཅིག་ད་དག་གི་ཡོད་ར། སྤྱིར་བཏང་ཕན་ཡོན་ཅིག་ཡོད་རེད། བྱས་ཙང་འདི་ཡིན་དུས་ཡིན་ན་ཡང་དེ་བས་ཀྱང་སྡིག་པ་འདི་ཡོངས་སུ་རྫོགས་པ་ཅིག་ཡག་པོ་དག་ཡ་ལ་གཙང་མ་དག་ཡ་ལ་གཉེན་པོ་སྟོབས་བཞི་དགོས་རེད། གཉེན་པོ་སྟོབས་བཞིའི་དབང་གིས་སྡིག་པ་བཤགས་པ་ཡིན་ན་སྡིག་པ་འདི་མ་འོངས་པ་ན་འབྲས་བུ་སྐྱེ་ཡ་མེད་པ། མ་འོངས་པ་ན་སྡུག་བསྔལ་མྱོང་ཡ་འདི་མེད་པ་ཆགས་འགྲོ་གི་རེད་འདི་ཟེར་གོ་ར། བྱས་ཙང་ད་འདི་གི་ནང་ནས་གཉེན་པོ་སྟོབས་བཞི་གི་ནང་ནས་རྟེན་གྱི་སྟོབས་ཟེར་ཡ་འདི་སྐྱབས་འགྲོ་དང་སེམས་བསྐྱེད་རེད། བྱས་ཙང་འདི་ལྟུང་བཤགས་ཀྱི་གཉེན་པོ་སྟོབས་བཞི་དེ་ཡང་ལྟུང་བཤགས་ཀྱི་ཚིག་ནང་ལོགས་ཚང་བསྡད་ཡོད་རེད། དང་པོ་རྟེན་གྱི་སྟོབས་སྐྱབས་འགྲོ་དང་སེམས་བསྐྱེད་དེ་ཡི་གེ་སྒང་ལ། ན་མོ་བྱང་ཆུབ་སེམས་དཔའི་ལྟུང་བ་བཤགས་པ། དུས་རྟག་ཏུ་བླ་མ་ལ་སྐྱབས་སུ་མཆིའོ་ཟེར། འོ་དེ་སྐབས་དུ་ལ་སྐྱབས་འགྲོ་དེ་ཡོད་རེད། ཨ་ནི་སེམས་བསྐྱེད་དེ་དེ་སྐབས་དུ་ལ་བསམ་བློ་བཏང་ན་འགྲིག་གོ་རེད། འདི་རེད། ཨ་ནི་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས། ད་དངོས་གནས་བོད་ཀྱི་ལག་ལེན་དངོས་སུ་བྱེད་ཡ་དེ། དེ་བཞིན་གཤེགས་པའི་མཚན་རེ་རེ་བརྗོད་ནས་ཕྱག་འཚལ་ཡ་དེ་རེད་བ། དེ་ཡི་རྗེས་ལ་ཉེས་པ་ལས་སླར་ལྡོག་པའི་སྟོབས། རྣམ་པ་སུན་འབྱིན་པའི་སྟོབས་ཟེར་ཡ་དེ། ཉེས་པ་གི་ག་རེ་ཟེར་དགོས། སོ་སོ་སྡིག་པ་བསགས་པའི་ཉེས་པ་འདི་བསགས་ནས་སྡིག་པའི་ཉེས་དམིགས་བསམ་ནས་འགྱོད་པ་སྐྱེ་ཡ་དེ་རེད། དེ་འདི་ནང་ལོགས་ལ་ཚིག་རིང་ཐག་ཆོད་འདུག་ཨ། ཁ་སང་ང་ཚོ་འདོན་ཡིན་པ། དེ་བྱས། དེ་ནས་ཨ་ནི་ཉེས་པ་ལས་སླར་ལྡོག་པའི་སྟོབས། ད་མ་འོངས་པ་ན་ང་དེ་འདྲ་བྱེད་ཀྱི་མེད་བསམ་ཡ་དེ། ཨ་ནི་ག་རེ་ཟེར། སླན་ཆད་ཀྱང་གཅོད་ཅིང་སྡོམ་པར་བགྱིད་ལགས་སོ་ཟེར་ནས། ད་ཁ་སང་གི་ཚིག་མཐའ་མ་དེ་དེ་འདྲའི་འདྲ་ཅིག་སླེབས་སོང་། བྱས་ཙང་འོ་དེ་ཡིན་དུས་ཨ་ནི་གཉེན་པོ་སྟོབས་བཞི་དེ་དོན་དག་ལ་བསམ་བློ་བཏང་བ་ཙམ་མ་ཟད་ལྟུང་བཤགས་ཀྱི་ཚིག་ཁོ་རང་གི་ནང་ལོགས་ལ་ཡང་ཚང་བསྡད་ཡོད་རེད། ད་འདི་ནི་མ། ད་ཕུང་པོ་གསུམ་ཟེར་ཁ་སང་གྲངས་ཀ་བརྩིས་ཡིན་པ། སྡིག་པ་བཤགས་པའི་ཕུང་པོ་ཟེར་ཡ་དེ་ང་ཚོ་ལྟུང་བཤགས་དེ་ལ་མིང་གཞན་དག་ཅིག་དེ་ཕུང་པོ་གསུམ་པའི་མདོ་ཟེར་གྱི་འདུག་ཨ། བྱས་ཙང་སྡིག་པ་བཤགས་པའི་ཕུང་པོ་ཟེར་ཡ་དེ་ཚར་བ་རེད། ད་ཨ་ནི་རྗེས་སུ་ཡི་རང་བའི་ཕུང་པོ་དང་བསྔོ་བ་བྱེད་ཡ་འདི་ལྷག་བསྡད་ཡོད་རེད། བྱས་ཙང་ད་འདི་ནི་མ་ད་བསྔོ་བ་བྱེད་དུས་ད་བསྔོ་བ་བྱེད་སྟངས་འདི་ཡང་རྒྱས་པོ་སླེབས་ཀྱི་རེད། བྱས་ཙང་ད་འདི་ནི་མ་ད་འདི་མུ་མཐུད་ནས་འདི་མ་ཀློག་གི་འགྲོ་གི་ཡིན། ད་བསྔོ་བ་བྱེད་དུས་ཚིག་དང་པོ་འདི་ག་རེ་སླེབས་ཀྱི་འདུག་ཟེར་ན། སངས་རྒྱས་བཅོམ་ལྡན་འདས་དེ་དག་ཐམས་ཅད་བདག་ལ་དགོངས་སུ་གསོལ་ཟེར་ཅིག་སླེབས་ཀྱི་འདུག་ད་འདི་ཁ་སང་སྔོན་ལ་འགྲེལ་བཤད་བརྒྱབ་ཚར་བ་དང་གཅིག་པ་རེད། ད་དོན་དག་གལ་ཆེན་པོ་ཞིག་ཞུ་ཡ་ཡོད། ཨ་ནི་ཅིག་ངས་ཞུ་ཡ་འདི་ལ་གསན་རོགས་གནང་། འདི་དགོངས་པ་བཞེས་རོགས་གནང་ཟེར་ཡ་ཅིག་འོ་དེ་འདྲ་ཞིག་ནས་ཡར་ཞུ་དགོས་པ་རེད། དགོངས་གསོལ་ཟེར་ཡ་དེ་རེད། ད་བསྔོ་བ་ཟེར་ཡ་དང་སྨོན་ལམ་ཟེར་ཡ་ཅིག་ད་ནམ་རྒྱུན་ང་ཚོ་ལབ་བསྡད་ཀྱི་ཡོད་ར། བྱས་ཙང་བསྔོ་བ་དང་སྨོན་ལམ་གཉིས་ལ་ཁྱད་པར་ཡོད་རེད། བསྔོ་བ་གང་ཡིན་པ་དེ་སྨོན་ལམ་ཆགས་ཀྱི་རེད། ད་ཅིག་ཡག་པོ་གཅིག་གཅིག་བྱུང་བ་ཤོག་གཉིས་གཉིས་བྱུང་བ་ཤོག་སྨོན་ལམ་རྒྱག་ཡ་དེ་རེད་གོ་ར། ཡིན་ན་ཡང་སྨོན་ལམ་ཡིན་པ་ཙམ་གྱིས་བསྔོ་བ་རེད་གི་མ་རེད། བསྔོ་བ་ཟེར་ཡ་དེ་ཆགས་པ་ལ་བསྔོ་བྱའི་རྫས་ཅིག་དགོས་རེད། བསྔོ་བྱའི་དགེ་རྩ་ཅིག་དགོས་རེད། ད་དགེ་བའི་རྩ་བ་འདི་ལ་བརྟེན་ནས་ཨ་ནི་འདི་འདྲ་འདི་འདྲ་ཅིག་བྱུང་བ་ཤོག་ཟེར། ཁོ་ཅིག་བསྔོ་བ་བྱེད་ཡ་གི་དགེ་རྩ་ཅིག་དགོས་རེད། བྱས་ཙང་འདི་ཡིན་དུས་ད་ལྟ་འདི་རེད། བྱས་ཙང་བསྔོ་བ་དང་སྨོན་ལམ་གཉིས་ཀྱི་ཁྱད་པར་འདི་རེད། ད་ལྟ་འདི་བསྔོ་བ་རེད། གང་ལྟར་ཀྱང་བསྔོ་བ་ཟེར་ཡ་འདི་དཔེ་གལ་ཆེན་པོ་རེད། དགེ་བ་ཡག་པོ་ཅིག་བསགས་ནས་བསྔོ་བ་སྨོན་ལམ་འདི་སྡུག་ག་ཅིག་བྱས་ན་སྡུག་ག་ཆགས་འགྲོ་ཡ་གི་ཉེན་ཁ་ཡོད་རེད། འདི་དཔེར་ན་ད་ལྟ་ང་ཚོ་བོད་པའི་ནམ་རྒྱུན་ལོ་རྒྱུས་ཅིག་བཤད་ཀྱི་རེད། ད་དེང་སང་གི་ལོ་རྒྱུས་ཉམས་ཞིབ་པ་གི་བརྟག་དཔྱད་བྱེད་སྟངས་བྱས་པ་ཡིན་ན། ཞེ་པོ་ཚད་ལྡན་འདྲ་བོ་ད་ཆགས་ཀྱི་མ་རེད་དེ། ཡིན་ན་ཡང་འདི་གི་སྐད་ཆ་གནད་འགག་ཆེན་པོ་ཅིག་བཤད་དགོས་པ་རེད། འདི་གི་བསླབ་བྱ་ཅིག་རྒྱབ་དགོས་པ་རེད། ང་རང་ཚོ་ཆོས་བྱེད་མཁན་ལ། དཔེར་ན་བོད་པའི་ལོ་རྒྱུས་ག་རེ་བཤད་ཀྱི་རེད་ཟེར་ན། ད་ལྟ་ང་ཚོ་འདི་མཆོད་རྟེན་བྱ་རུང་ཁ་ཤོར་ཟེར་ཡ་དེ་ལ་སྔོན་མ་མཆོད་རྟེན་དེ་བཞེངས་དུས། ཨ་མ་རྒན་པོ་ཅིག་ཡོད་རེད། མཆོད་རྟེན་བཞེངས་ཡག་གི་ལས་ཀ་ལས་མཁན་དང་འདྲ་འགྲོ་སོང་བཏང་མཁན་ཟེར་ན་མི་འདུག་དེ་ཡོད་རེད། ཨ་ནི་དེ་ལ་ཡ་ཨ་ནི་ག་རེ་ཟ། གླང་གོག་གླང་གོག་ཅིག་ཡོད་རེད། ད་གླང་གོག་དེ་ལ་ས་བཀལ་ནས་ཨ་མ་དེ་གིས་ཨ་ནི་ག་རེ་ཟེར་དགོས་རེད། མཆོད་རྟེན་བཞེངས་ཡག་གི་ལས་ཀ་ལས། འོ་དེ་འདྲ་བྱེད་ཀྱི་ཡོད་པ་ཡིན་ཙང་། དེ་འདྲ་བྱེད་དུས་ད་མཆོད་རྟེན་ཆེན་པོ་ཞེ་པོ་ཅིག་ཡིན་ཙང་རྒྱུན་རིང་པོ་བཞེངས་ནས་ལས་ཀ་བྱེད་དུས་ཨ་ནི་གླང་གོག་དེ་དཔེ་དཀའ་ལས་ཁག་ནས་ཁོང་ཁྲོ་ཟ་གི་ཡོད་རེད། བྱས་ཙང་ད་འདི་ལ་ཨ་ནི་ཅིག་མ་འོངས་པ་ན་ཅིག་སངས་རྒྱས་ཀྱི་བསྟན་པ་ལ་གནོད་སྐྱེལ་མཁན་དང་དེ་འདྲ་ཅིག་སངས་རྒྱས་ཀྱི་བསྟན་པ་འདི་བསྣུབ་མཁན་དང་མེད་པ་བཟོ་མཁན་དེ་འདྲ་ཅིག་བྱུང་བ་ཤོག་ཟེར་ནས་སྨོན་ལམ་འདི་བརྒྱབ་བསྡད་ཀྱི་ཡོད་རེད། གླང་གོག་འདི་གིས། བྱས་ཙང་ཡིན་རྒྱུ་ཁོ་མཆོད་རྟེན་བཞེངས་ཡག་གི་ལས་ཀ་ལས་ཀྱི་ཡོད་རེད་ད། ལས་ཀ་ལས་ཀྱི་ཡོད་རེད། ནས་སྨོན་ལམ་དེ་འདྲ་ཞིག་བརྒྱབ་བསྡད་ཀྱི་ཡོད་རེད། བྱས་ཙང་འདི་བརྒྱབ་དུས་དེ་བརྒྱབ་པ་ལ་བརྟེན་ནས་ནི་བོད་ལ་སྔོན་མ་རྒྱལ་པོ་ནི་སངས་རྒྱས་ཀྱི་བསྟན་པ་བསྣུབ་མཁན་གྱི་རྒྱལ་པོ་ཅིག་བྱུང་རེད་ཟེར་ནས། འོ་དེ་འདྲའི་གི་ལོ་རྒྱུས་ཅིག་བཤད་ཡ་ཡོད་རེད། ད་འདི་སྤྱིར་བཏང་ལོ་རྒྱུས་ཉམས་ཞིབ་བྱེད་མཁན་གྱི་བཤད་སྟངས་ནང་བཞིན་བྱས་པ་ཡིན་ན་ད་ལོ་རྒྱུས་ཚད་ལྡན་འདྲ་བོ་ད་ཆགས་ཀྱི་ཡོད་མ་རེད་དེ། ཡིན་ན་འདི་ང་ཚོ་གི་ལས་ཀ་ཡག་པོ་ཅིག་བྱས་པ་ཡིན་ན་ཡང་སྨོན་ལམ་སྡུག་ཅག་ཅིག་བརྒྱབ་ན་སྡུག་ཅག་ཆགས་ཀྱི་རེད་ཟེར་ཡ་ཅིག་དེ་གི་བསླབ་བྱ་གནད་འགག་ཆེན་པོ་ཅིག་བསྟན་གྱི་ཡོད་རེད། དཔེར་ན་དེ་འདྲས་ཅིག་རེད། དགེ་བ་བསགས་བཞག་པ་དེ་དང་། ཨ་ནི་བསྔོ་བ་སྨོན་ལམ་བྱས་པ་འདི་གཉིས་དེ་དཔེ་འདྲ་བོ་བཞག་པ་ཡིན་ན། དགེ་བ་བསགས་བཞག་པ་དེ་ད་དཔེར་ན་དེང་སང་གི་འཕྲུལ་འཁོར་ཅིག་ད་མི་འགྲོ་ཡ་གི་འཕྲུལ་འཁོར་ཡོད་ར། དཔེར་ན་མོ་ཊ་དང་ད་རི་ལི་དང་གནམ་གྲུ་དང་དེ་འདྲའི་འདྲ་བོ་དེ་ཡིན་བྱས། དགེ་བ་དེ། ཨ་ནི་དགེ་བ་སྟོབས་ཆེ་ཆུང་ནུས་པ་ཆེ་ཆུང་འདི་གི་ཆ་ནས་ཁྱད་པར་ཅིག་ཡོད་རེད། ཨ་ནི་སྨོན་ལམ་བསྔོ་བ་དེ་ག་འདྲས་ཅིག་ཆགས་ཀྱི་རེད་ཟེར་ན། འཕྲུལ་འཁོར་དེ་བསྐོར་མཁན་གྱི་དཔེར་ན་མོ་ཊ་ཡིན་ན་མོ་ཊ་བཏང་མཁན། འོ་ད་དེ་དང་འདྲ་བ་ཅིག་ཆགས་ཀྱི་རེད། དེ་གི་ཁ་ལོ་ཕར་བཅུག་ཚུར་བཅུག་ནས། མོ་ཊ་དེ་ཁ་ལོ་བཅུག་པ་ནང་བཞིན་ཆགས་ཀྱི་རེད། བྱས་ཙང་དེ་ཡིན་དུས། དགེ་བ་དེ་བེད་སྤྱོད་ཡག་པོ་ཅིག་བཏང་དང་བེད་སྤྱོད་སྡུག་ག་ཕྱོགས་ལ་བཏང་དེ་བསྔོ་བ་གི་ཁ་ལོ་ཞེ་པོ་བསྐྱོར་ཐུབ་ཀྱི་ཡོད་རེད། བྱས་ཙང་འདི་ནང་བཞིན་མོ་ཊ་བཏང་མཁན་འདི་གིས་བེད་སྤྱོད་ཡག་ག་ཅིག་ཕྱོགས་ལ་བཏང་ན་ལམ་ཁ་ཡག་ག་བཏང་ཁྲིམས་དང་མཐུན་པ་ཅིག་བཏང་ན་གཅིག་རེད། ཡང་ཁོ་རང་གིས་ནོར་འཁྲུལ་མང་པོ་བྱས་མགོ་ལོག་མང་པོ་བཙལ་བ་ཡིན་ན་ལམ་ཁ་འགྲིམ་འགྲུལ་དང་དེ་འདྲ་བྱས་ནས་བྱས་པ་ཡིན་ན། ལམ་ཁ་ནོར་བ་ཅིག་ལ་འགྲོ་བ་ཡིན་ན་ཡང་གྱོང་གུན་མང་པོ་ཅིག་རག་གི་རེད་བ། བྱས་ཙང་འདི་ནང་བཞིན་བསྔོ་བ་ཟེར་ཡ་དེ་ཨ་ནི་མོ་ཊ་བཏང་མཁན་གྱི་ཁ་ལོ་ཡར་བསྐྱོར་བ་དང་མར་བསྐྱོར་བ་ནང་བཞིན་གྱི་དེ་འདྲའི་གི་ཁོ་ལ་འདི་ནུས་པ་ཅིག་ཡོད་རེད། བྱས་ཙང་དེ་ཡིན་དུས་ད་བསྔོ་བ་དེ་ཧ་ཅང་གི་གལ་ཆེན་པོ་རེད། བྱས་ཙང་དེ་འདྲ་ཡིན་དུས་ད་ལྟ་འདི་ནི་མ་བསྔོ་བ་སྨོན་ལམ་བསྔོ་བ་བྱེད་དུས་དཔེར་ན་དང་པོ་དེ་ལ་ཨ་ནི་ཅིག་སངས་རྒྱས་བཅོམ་ལྡན་འདས་དེ་དག་ཐམས་ཅད་བདག་ལ་དགོངས་སུ་གསོལ། ད་དགོངས་པ་བཞེས་རོགས་གནང་། ང་དོན་དག་གལ་ཆེན་པོ་ཅིག་ཞུ་ཡ་ཡོད། འོ་དེ་དགོངས་གསོལ་སྔོན་དུ་བཏང་ནས། ད་འདི་དངོས་གཞི་བསྔོ་བ་དེ་ག་འདྲ་བྱེད་དགོས་རེད་ལབ་ན། བདག་གི་སྐྱེ་བ་འདི་དང་། ངའི་མི་ཚེ་འདི་ལ་བསགས་བཞག་པའི་དགེ་བ་དང་། སྐྱེ་བ་ཐོག་མའི་ཐ་མ་མ་མཆིས་པ་ནས། ད་སྐྱེ་བ་ཐོག་མ་འདི་ལ་ཡར་གྲངས་ཀ་བརྩི་འགྲོ་ན་རྫོགས་ཡ་ཡོད་མ་རེད་ཟེར་བ་རེད། བྱས་ཙང་སྐྱེ་བ་དང་པོ་འདི་ནས་འགོ་བཙུགས་རེད་ཟེར་ཡ་ཅིག་ཡོད་མ་རེད། བྱས་ཙང་འདི་མེད་པ་ཡིན་ཙང་སྐྱེ་བ་ཐོག་མའི་ཐ་མ་མ་མཆིས་པ་ནས། འཁོར་བ་ན་འཁོར་བའི་སྐྱེ་གནས་གཞན་དག་ཏུ། ད་འཁོར་བ་ནང་ལོགས་ང་ཚོ་སྐོར་ར་འཁོར་བསྡད་དུས། ཨ་ནི་ང་ཚོ་སྐྱེ་གནས་ག་རེ་ང་ཚོ་སྐྱེ་བ་ལེན་བསྡད་དུས་ཨ་ནི་ག་འདྲ་བྱེད་དགོས་རེད་ཟེར་དུས། སྐྱེ་གནས་གཞན་དག་ཏུ་ཟེར་དུས་ད་འདི་ཅེས་གསུངས་ཡོད་རེད། དཔེར་ན་ང་ཚོ་ད་གིན་སྔོན་མ་མི་དགེ་བ་སྐད་ཆ་བཤད་དུས། སྐྱེ་བ་འདི་དང་སྐྱེ་བ་གཞན་དག་ཟེར་ནས་ཡོད་ར། ད་ལྟ་དགེ་བ་བསྔོ་བ་སྐད་ཆ་བཤད་དུས་སྐྱེ་གནས་གཞན་དག་ཏུ་ཟེར་ཡ་ཅིག་ཡོད་རེད། ད་འདི་ཁྱད་པར་དེ་ག་རེ་རེད་ལབ་ན། ང་རང་ཚོ་གི་འཁོར་བ་ཐོག་མ་མེད་པ་ནས་ད་ལྟའི་བར་དུ་དགེ་བ་བསགས་བཞག་པ་དང་མི་དགེ་བ་བསགས་བཞག་པ་དེ་གཉིས་དེ་ལྟ་བ་བསྡོམས་པ་ཡིན་ན། ཚད་འདྲ་བོ་ཞིག་འཇལ་བ་ཡིན་ན་ང་ཚོ་མི་དགེ་བ་བསགས་བཞག་པ་དེ་སྟོབས་དཔེ་ཆེ་གི་རེད་ཟེར་བ་རེད་དེ། ད་འདི་ལ་དཔེར་ན་སྤྱོད་འཇུག་ནང་ལོགས་ཚིག་འདི་འདྲས་ཅིག་ཡོད་ཨ། ཇི་ལྟར་མཚན་མོ་མུན་ནག་སྤྲིན་རུམ་ན། གློག་འགྱུ་སྐད་ཅིག་རབ་སྣང་སྟོན་པ་ལྟར་ཟེར་ཅིག་འོ་འདི་རེད། མཚན་མོ་མཚན་ནག་གུང་གི་དཀྱིལ་ལ། ད་ལྟ་འབྲུག་གི་གློག་ཅིག་རྒྱག་གི་འདུག་ཐོག་རྒྱག་གི་འདུག་བྱ་བ་རྒྱབ་འགྲོ་བྱེད་དུས་གློག་འདི་རྒྱག་པ་ནང་བཞིན་གྱི་དེ་འདྲའི་འདྲ་བོ་གི་ང་ཚོ་གི་མི་དགེ་བ་འདི་ནག་ཁུང་ནག་རྐྱང་གཅིག་གི་དཀྱིལ་ལ། དགེ་བ་འདི་སེ་ཀན་གཅིག་གཉིས་གཅིག་གི་ཨ་ནི་ཏོག་ཙམ་གློག་འོད་ཀྱི་མདངས་འདྲ་བོ་ཅིག་སླེབས་ཀྱི་ཡོད་རེད། བྱས་ཙང་དགེ་བ་དང་མི་དགེ་བ་ཟེར་དེ་ང་རང་ཚོ་རྒྱུད་ལ་སྤྱིར་བཏང་ནས་ག་ཟེར་དགོས་རེད། མི་དགེ་བ་བསགས་ཡ་དེ་དཔེ་སྟོབས་ཆེ་གི་རེད། ད་ཡིན་ན་ཡང་ད་ལྟའི་ང་རང་ཚོ་མི་ཚེ་འདི་ལ་ནི་སྤྱིར་བཏང་མི་ལུས་ཙམ་མ་ཡིན་པ། དལ་འབྱོར་གྱི་ཆོས་18་ཚང་མ་ཚང་བསྡད་མཁན། དཔེར་ན་ད་ཆོས་18་ལབ་དུས་དོན་དག་མདོར་བསྡུས་ན་ ཆོས་བྱེད་ཡག་གི་མཐུན་རྐྱེན་ཚང་མ་ཚང་བསྡད་མཁན་དེ་འདྲས་ཅིག་ཆགས་བསྡད་ཡོད་རེད། ད་ལྟ་ང་རང་ཚོ་སོ་སོའི་གནས་སྐབས་དེ། ཨ་ནི་དཔེར་ན་ཁྱེད་རང་ཚོ་འདྲ་བོ་དེ་ཆ་བཞག་པ་ཡིན་ན་སྤྱིར་བཏང་གི་ལུང་པ་འཁྲུག་ཆ་དོད་པོ་དང་དེ་འདྲས་ཅིག་རེད་དེ། ད་ཅིག་ཆོས་བྱེད་ཡ་ལ་ཁྱོན་ནས་དུས་ཚོད་མེད་བསྡད་མཁན་གྱི་ལུང་པ་འདྲ་བོ་ཅིག་རེད་དེ། ཡིན་ན་ཡང་ཁྱེད་རང་ཚོ་དེ་འདྲས་ཅིག་གི་དཀྱིལ་ལ་ཡང་ཅིག་ཆོས་ཉན་ཡ་དང་། ཅིག་བདུན་ཕྲག་བདུན་ཕྲག་ལ་ཆོས་ཉན་ཡ་དང་། ཆོས་ཕྱོགས་ཀྱི་ལས་ཀ་མང་པོ་ཅིག་ད་མིག་གིས་མཐོང་ཡ་ཡོད་པ། ཨམ་ཅོག་ཆོས་ཀྱི་ཚིག་མང་པོ་ཅིག་ཨམ་ཅོག་གོ་ཡ་ཡོད་པ། འོ་དེ་འདྲའི་གི་ཡང་གོ་སྐབས་ཡག་པོ་ཅིག་ཆགས་བསྡད་ཡོད་རེད། དེ་སྔོན་མ་སྐྱེ་བ་སྔོན་མ་རྣམས་སུ་བསོད་ནམས་ཆེན་པོ་ཅིག་བསགས་པའི་འབྲས་བུ་ཆགས་བསྡད་ཡོད་རེད། གོ་སྐབས་ཆེན་པོ་ཅིག་ཆགས་བསྡད་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་དེ་འདྲའི་གི་གོ་སྐབས་དཀོན་པོ་ཅིག་རག་བསྡད་པ་དེ་གོ་སྐབས་དམ་འཛིན་བྱས་ནས། ཨ་ནི་བྱས་ཙང་ད་སྡིག་པ་བཤགས་ཡ་དང་། བསྔོ་བ་སྨོན་ལམ་བྱེད་ཡ་དང་། ཨ་ནི་ཚང་མ་ལ་ཅིག་གོ་སྐབས་དམ་འཛིན་བྱེད་དགོས་ཡ་ཅིག་རེད། ད་བསྔོ་བྱའི་དགེ་བ་འདི་ངོས་འཛིན་དུས། ཨ་ནི་གཞན་དག་སྦྱིན་པ་ཐ་ན་དུད་འགྲོའི་སྐྱེ་གནས་སུ་སྐྱེས་པ་ལ་ཟས་ཁམ་གཅིག་ཙམ་སྩལ་བའི་དགེ་བའི་རྩ་བ་གང་ལགས་པ་དང་ཟེར་དུས། ཐ་ན་ས་ཐ་མ་ཐ་མ་དེ་ནི་དཔེ་ཆུང་ཆུང་ཅིག་ལབ་པ་ཡིན་ན། དཔེར་ན་དུད་འགྲོ་གཅིག་ལ། དཔེར་ན་འབྲས་ཐུར་མ་གང་སྤྲད་པ་འདྲ་བོ་ཅིག་འབྲས་རྐང་ཁ་ཤས་ཤིག་སྤྲད་པ་འདྲ་བོ་དེ་འདྲའི་ཅིག་ཡན་ཆད་ཀྱི་སྦྱིན་པ་བཏང་བཞག་པའི་ཨ་ནི་དགེ་བ་དེ་ཡང་དེ་ཡང་སྨོན་ལམ་བསྔོ་ཕྱག་ལ་བསྔོ་བ་སྨོན་ལམ་བྱེད་དགོས་རེད། ད་སོ་སོ་གི་དགེ་བ་ག་འདྲའི་ཅིག་ཆེ་ཆུང་ག་འདྲའི་ཅིག་ཡིན་པ་ཡིན་ནའི་བསྔོ་བ་སྨོན་ལམ་བྱེད་དགོས་རེད། བྱས་ཙང་དེ་འདྲ་རེད། བདག་གིས་ཚུལ་ཁྲིམས་བསྲུངས་པའི་དགེ་བའི་རྩ་བ་གང་ལགས་པ་དང་ཟེར་དུས་གཙོ་བོ་འདྲ་བོ་དེ་ཨ་ནི་ཅིག་སོ་སོའི་མི་དགེ་བཅུ་སྤོང་གི་ཚུལ་ཁྲིམས། ནམ་རྒྱུན་མི་དགེ་བཅུ་དགེ་བ་བཅུ་ལབ་ཀྱི་རེད་བ། བྱས་ཙང་དགེ་བ་བཅུ་ཟེར་ཡ་དེ་མི་དགེ་བཅུ་སྤངས་པའི་ཚུལ་ཁྲིམས་དེ་ད་མི་དགེ་བཅུ་རེ་རེ་ལ་སྤངས་པའི་ཚུལ་ཁྲིམས་དེ་དགེ་བ་བཅུ་བརྩི་དགོས་ར་བརྩི་ཡ་ཡོད་ར། བྱས་ཙང་འོ་དེ་བྱས་ཙང་བདག་གིས་དེ་མིན་ན་དུད་འགྲོའི་སྐྱེ་གནས་སུ་སྐྱེས་པ་ལ་ཟས་ཆུང་ཆུང་ཞིག་སྤྲད་པའི་དགེ་བ་ཡིན་ན་འདྲ། མི་དགེ་བཅུ་སྤངས་པའི་ཚུལ་ཁྲིམས་འདྲ་བོ་ཞིག་ཡིན་པ་ཡིན་ན་འདྲ། བདག་གིས་ཚངས་པར་སྤྱོད་པའི་དགེ་བ་ཟེར་དུས་དཔེར་ན་བདག་ཅིག་སྐྱེ་བ་སྔ་མ་རྣམས་སུ་ཡིན་ན་འདྲ་ག་འདྲ་ཡིན་ན་ཅིག་རབ་ཏུ་བྱུང་བ་དང་དེ་འདྲའི་བྱེད་དེ་འདྲའི་ཆགས་མྱོང་ཡོད་རེད། བྱས་ཙང་འོ་དེ་འདྲའི་གི་དགེ་བ་དེ་ཡང་བརྩི་དགོས་རེད། ད་བདག་གིས་སེམས་ཅན་ཡོངས་སུ་སྨིན་པར་བྱས་པའི་དགེ་བའི་རྩ་བ་ཟེར་དུས་སེམས་ཅན་གཞན་གྱི་དོན་བྱས་ནས་སེམས་ཅན་གཞན་ལ་དཔེར་ན་ཅིག་དོན་དག་གནས་ལུགས་འདྲ་བོ་ཞིག་འགྲེལ་བཤད་བརྒྱབ། བསླབ་བྱ་ཚིག་ཅིག་བརྒྱབ་པ་ཡིན་ན་འདི་ཡན་ཆད་བརྩི་ཆོག་གི་རེད། མི་ཕར་ཕྱོགས་མི་ལ་ཕན་ཐོགས་ཡག་གི་ཆེད་དུ་ཅིག་དེ་འདྲ་གི་བསླབ་བྱ་ཚིག་ཅིག་བརྒྱབ་པ་ཡིན་ན་འདྲ། ཆོས་འདྲ་བོ་ཅིག་བཤད་པ་ཡིན་ན་འདྲ། ཆེ་ཆུང་ག་འདྲས་ཅིག་ཡིན་པ་ཡིན་ན་ཡང་བྱས་ཙང་བདག་གིས་སེམས་ཅན་ཡོངས་སུ་སྨིན་པར་བྱས་པའི་དགེ་བའི་རྩ་བ་ཟེར། བདག་གིས་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པའི་དགེ་བ་ཟེར་དུས་དཔེར་ན་ང་རང་ཚོའི་རྒྱུད་ལ་བྱང་ཆུབ་ཀྱི་སེམས་ངོ་མ་ད་སྐྱེས་མྱོང་ཡོད་རྒྱུ་མ་རེད་དེ། དཔེར་ན་འདི་འདྲ་ཡོང་གི་རེད་བ། གཅིག་སངས་རྒྱས་ཀྱི་གོ་འཕང་ཐོབ་པར་ཤོག་ཟེར་ནས་སྨོན་ལམ་རྒྱག་ཡ་འདྲ་པོ། ཡང་གཅིག་པ་རུ་པ་རུ་གཅིག་དེ་འདྲས་གཅིག་ཀུན་སློང་བཅོས་ཡ་དང་དེ་འདྲས་བྱས་ནས་སངས་རྒྱས་ཆོས་ཚོགས་མ་འདྲ་པོ་འདོན་ནས་ཡང་གཅིག་བྱང་ཆུབ་ཀྱི་སེམས་དེ་འདྲས་སྒོམ་ཡ་འདྲ་པོ་དེ་འདྲས་མང་པོ་ཡོང་གི་རེད་བ། བྱས་ཙང་དེ་འདྲས་འདྲ་པོ་བརྩིས་ནས་བདག་གིས་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པའི་དགེ་བའི་རྩ་བ་ཟེར་ནས་འོ་དེ་འདྲས་གསུངས་ཡོད་རེད། ད་དོན་དག་འདི་ད་མདོར་བསྡུས་ན་འདི་དུས་བསམ་བློ་རེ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 ་བཞིན་དུ་ག་བཏང་ཐུབ་ཡ་ད་ཁག་པོ་རེད་དེ། སྐབས་དེ་དུས་སོ་སོ་གི་སྐྱེ་བ་འདི་དང་སྐྱེ་བ་སྔོན་མ་ལ་བསགས་བཞག་པའི་དགེ་བ་ཆེ་ཆུང་ག་འདྲ་ཅིག་ཡིན་པ་ཡིན་ན་ཡང་ད་ཚང་མ་ལ་ཅིག་བསྔོ་བ་སྨོན་ལམ་བྱེད་ཀྱི་ཡོད་བསམ་བསམ་ཅིག་དགོས་རེད། ཨ་ནི་དེ་ལ་ཡང་ཅིག་ལྟུང་བཤགས་ཀྱི་འགྲེལ་བཤད་ཁ་ཤས་ནང་ལོགས་ལ། སྦྱིན་པ་ཐ་ན་དུད་འགྲོ་སྐྱེ་གནས་སུ་སྐྱེས་པ་ལ་ཟས་ཁམ་གཅིག་ཙམ་སྩལ་བ་ཟེར་དུས་སྦྱིན་པའི་ཉམས་ལེན། བདག་གིས་ཚུལ་ཁྲིམས་བསྲུངས་པ་དགེ་བའི་རྩ་བ་ཟེར་ཡ་དེ་ཚུལ་ཁྲིམས་ཀྱི་ཉམས་ལེན། བདག་གིས་ཚངས་པར་སྤྱོད་པའི་དགེ་བ་ཟེར་ཡ་དེ་བཟོད་པ། ད་ཆོས་ལ་ངེས་སེམས་ཀྱི་བཟོད་པ་ཟེར་ཡ་དེ་འདྲ་ཡོང་གི་ར། ཅིག་ཆོས་ཕྱོགས་ལ་དཀའ་ལས་བརྒྱབ་ཡ་དེ། བདག་གིས་སེམས་ཅན་ཡོངས་སུ་སྨིན་པར་བྱེད་པ་ཟེར་དུས་བརྩོན་འགྲུས། ཁོ་བརྩོན་འགྲུས་ཀྱི་ཐོག་ནས་ཆོས་བཤད་ཡ་དེ་འདྲ་བྱེད་དགོས་ཀྱི་ཡོད་ཙང་བརྩོན་འགྲུས། བདག་གིས་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་ཟེར་དུས། བསམ་གཏན། བདག་གི་བླ་ན་མེད་པའི་ཡེ་ཤེས་ཟེར་དུས་ཤེས་རབ། འོ་དེ་འདྲ་ལ་འགྲེལ་བཤད་རྒྱག་བཞག་པ་ཡང་ཡོད་རེད། ད་བདག་གི་བླ་ན་མེད་པའི་ཡེ་ཤེས་ཟེར་ཡ་དེ། བླ་ན་མེད་པའི་ཡེ་ཤེས་ཟེར་ཡ་དེ་སྟོང་ཉིད་རྟོགས་པའི་ཤེས་རབ། དེ་འདྲ་ལ་གོ་ཡ་ཡོད་རེད། ཨ་ནི་འདི་ཙམ་མ་ཡིན་པ་ཚད་མཐོ་བ་འགྲོ་སྟོང་ཉིད་རྟོགས་པའི་ཡེ་ཤེས་རེད། དེ་ཙམ་མ་ཡིན་པ་ཤེས་རབ་ཀྱི་ཆ་ནས་དཔེར་ན་ཆོས་ཕྱོགས་ག་འདྲ་ཅིག་ཡིན་པ་ཡིན་ན་གོ་ཆོག་གི་རེད། དཔེར་ན་ཁོ་ཆོས་བྱེད་སྟངས་ཤེས་པ་འདྲ་པོ་དང་། ཅིག་དོན་དག་ཆུང་ཆུང་འདྲ་པོ་ཅིག་ཤེས་པ་ཡིན་ན་ཁོ་ཤེས་རབ་རེད་དེ་གོ་ར། བྱས་ཙང་དེ་འདྲའི་གི་དགེ་བ་ག་འདྲ་ཅིག་ཡིན་པ། དེ་དག་ཐམས་ཅད་གཅིག་ཏུ་བསྡུས་ཤིང་བསྡོམས་ཏེ་བསྡོམས་ན་ཟེར། གཅིག་ཏུ་བསྡུས་ཤིང་བཟླུམས་ཏེ་བསྡོམས་ན་ཟེར་དུས་ད་ཚིག་གསུམ་སླེབས་ཀྱི་རེད། ད་ཚིག་གསུམ་སླེབས་དུས་ད་འདི་ལ་འགྲེལ་བཤད་རྒྱབ་སྟངས་ཁ་ཤས་ཡོད་རེད་དེ། ད་དཔེར་ན་གོ་བདེ་བོ་ར་བྱས་པ་ཡིན་ན་གཅིག་ཏུ་བསྡུས་ཤིང་བཟླུམས་ཏེ་བསྡོམས་ན་ཟེར་དུས། ཡང་བསྐྱར་ཡང་བསྐྱར་ཡང་བསྐྱར་ཚུར་བསྡུས་བཞག་པ་འདྲ་བོ་ཞིག་བསྡུས་ཡང་བསྡུས་བྱས་བཞག་པ། དཔེར་ན་ང་ཚོ་ཅིག་ཆུ་འདྲ་ཅིག་གཙང་མ་བཟོ་དགོས་ཀྱི་ཡོད་ན་ གཙང་མ་གཅིག་བཟོས་གཉིས་བཟོས་གསུམ་བཟོས་ད་དཔེ་གཙང་མ་གཙང་རྐྱང་ཆགས་ཟེར་འདྲ་བོ་ཅིག་ཡོང་གི་རེད། དཔེར་ན་ཁང་པ་ནང་གད་སྙིགས་རེ་ཅིག་བསྡུ་དུས་དེ་འདྲ་བསྡུ་ཡ་རེ་ཅིག་ཡོད་ར། བྱས་ཙང་དེ་འདྲ་ནང་བཞིན་དཔེ་དགེ་བ་ཆུང་ཆུང་ཅིག་ནས་མ་ལྷག་པ་བྱས་ནས་ཚང་མ་ཚུར་བསྡུས་ནས་རང་གི་དགེ་བ་དང་གཞན་གྱི་དགེ་བ་དང་ག་འདྲ་ཅིག་ཡིན་པ་ཡིན་ན་ཡང་ཚུར་བསྡུས་ནས་ཨ་ནི་བསྔོ་བ་སྨོན་ལམ་བྱེད་སྟངས་འོ་དེ་གསུང་གི་ཡོད་རེད། ད་འདི་གི་འོག་དེ་ལ། གོང་ནས་བླ་ན་མ་མཆིས་པ་གོང་ན་མ་མཆིས་པ་གོང་མའི་ཡང་གོང་མ། བླ་མའི་ཡང་བླ་མ་ཡོངས་སུ་བསྔོ་བས་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ཏུ་ཡོངས་སུ་བསྔོ་བར་བགྱིའོ་ཟེར་ཡ་དེ། ཨ་ནི་གཅིག་འདི་རེད། ད་བླ་ན་མ་མཆིས་པ་ཟེར་དུས། བླ་ཟེར་དུས་གོང་མ་རེད་བ། དེ་གི་གོང་ན་གཞན་མེད་པ། མཐོ་ཤོས་དེ་ཡིན་པ་འདྲ་བོ། བླ་ན་གོང་ན་མ་མཆིས་པ་ཟེར་དུས་འདི་གི་གོང་ན་གཞན་དག་མེད་པ། མཐོ་ཤོས་དེ་ཡིན་པ། འོ་དེ་འདྲའི་ཅིག་ད་ཅི་ཚིག་དེ་མ་ཁ་བསྡུ་འགྲེལ་བཤད་བརྒྱབ་ན་དེ་འདྲའི་ཅིག་རེད། ད་འདི་ལ་ཡང་ཕར་ཚུར་སྦྱར་ནས། དཔེར་ན་བླ་མ་ཟེར་དུས་བྱང་ཆུབ་སེམས་དཔའ་ལ་བཞག་བླ་མའི་ཡང་བླ་མ་ཟེར་དུས་བྱང་ཆུབ་སེམས་དཔའ་ལས་མཐོ་བ། བྱང་ཆུབ་སེམས་དཔའ་ཡང་བླ་མ་སངས་རྒྱས་བྱེད། ཨ་ནི་གོང་མ་ཟེར་དུས་ཉན་རང་དེ་ཚོ་ལ་བཞག་ཉན་ཐོས་དང་རང་རྒྱལ། གོང་མའི་ཡང་གོང་མ་ཟེར་དུས་དེ་གའི་ཡང་གོང་མ་དེ་ལས་ཡར་མཐོ་རུ་འགྲོ་བ། བླ་མ་བྱང་ཆུབ་སེམས་དཔའ་རྣམས་ཀྱི་ཡང་བླ་མ་ཟེར་དུས་དེ་ལས་ཡང་བླ་མ་བྱང་ཆུབ་སེམས་དཔའ་དེ་ལས་ཡང་བསྐྱར་མཐོ་བ་ཟེར་དུས་ད་ཡ། བྱང་ཆུབ་སེམས་དཔའ་ལས་མཐོ་བ་ཟེར་དུས་སངས་རྒྱས་དུ་ཟེར། གང་ལྟར་ཀྱང་སངས་རྒྱས་ཀྱི་གོ་འཕང་ལ་བསྔོ་ཡ་དེ་རེད་ད། གོང་མའི་ཡང་གོང་མ་བླ་མའི་ཡང་བླ་མ་ཟེར་དུས། བྱས་ཙང་འདི་ཡིན་དུས་ཨ་ནི་གཅིག་ཀུན་སློང་དེ་བྱང་ཆུབ་ཀྱི་སེམས་དང་ཨ་ནི་བསྔོ་བ་སྨོན་ལམ་བྱེད་ཡ་གི་རོགས་པ་འདི་ལ་ཨ་ནི་སྟོང་ཉིད་ཀྱི་ལྟ་བ་བདག་མེད་པའི་བསམ་བློ་འདྲ་བོ་ཞིག་བཏང་ནས། བྱས་ཙང་སངས་རྒྱས་ཀྱི་གོ་འཕང་ཐོབ་པའི་རྒྱུ་ལ་བསྔོ་བ་ཡིན་ཙང་། ད་སྐད་ཆ་འདི་མ་ཁ་བསྡུ་འདྲ་བོ་བཤད་པ་ཡིན་ན་གོང་ན་མ་མཆིས་པ་ཟེར་དུས་ཁོ་རང་དཔེ་མཐོ་ཤོས་དེ་རེད། བླ་ན་མ་མཆིས་པ་ཟེར་དུས་ཁོ་རང་དཔེ་དེའི་སྟེང་ན་གཞན་མེད་པ་མཐོ་ཤོས་དེ་རེད་ཟེར་ཡ་འདྲ་བོ་དེ་རེད། ད་མཐོ་ཤོས་དང་ཡག་ཤོས་ཟེར་ཡ་འདྲ་བོ་ཅིག་རེད། ད་མདོར་བསྡུ་ན་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ཆེད་དུ་བསྔོ་བྱ་བ་ཅིག་བསྔོ་བྱ་ཡུལ་ཁ་ས་བསྔོ་ཡ་གི་དོན་དག་གི་ཆ་ནས་མཐོ་ཤོས་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ཆེད་དུ། བསྔོ་བ་སྨོན་ལམ་བྱེད་སྟངས་དེ་ཡང་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་རྟོགས་པའི་ཤེས་རབ་ལྟ་བ་དེ་འདྲ་དང་འབྲེལ་ནས་བསྔོ་བ་སྨོན་ལམ་བྱེད་པ་ཡིན་ཙང་བསྔོ་བ་སྨོན་ལམ་བྱེད་སྟངས་དེ་ཡང་མཐོ་ཤོས་ཡག་ཤོས་བླ་ན་མ་མཆིས་པ་འོ་དེ་འདྲ་ཅིག་ཆགས་བསྡད་ཡོད་འདི་གསུང་དགོས་པ་རེད། ད་ད་ལྟ་ག་ལབ་དགོས་རེད། སྟོང་ཉིད་དང་ད་དེ་འདྲའི་སྐད་ཆ་བཤད་དུས། ད་འདི་སྐོར་ལ་སྐད་ཆ་མདོར་བསྡུས་ཅིག་བཤད་པ་ཡིན་ན་དཔེར་ན་འདི་རེད། ང་ཚོ་བདག་མེད་པའི་ལྟ་བ་ཟེར་གི་ར། ད་བདག་ཡོད་དང་མེད་ཟེར་ཡ་འདི། དཔེར་ན་རྒྱ་གར་ནང་ལ་ད་ཆོས་ལུགས་མང་པོ་ཅིག་ད་ལྟ་གྲུབ་སྨྲ་བའི་ཆོས་ལུགས་མང་པོ་ཅིག་བྱུང་བ་རེད། ད་ལྟ་གྲུབ་མེད་པའི་ཆོས་ལུགས་འདི་ད་ལོགས་ཀ་བྱས། གནས་ཚུལ་ཕར་ལོགས་ཀ་བཞག་ཡ་བྱས། ལྟ་གྲུབ་ཡོད་པའི་ཆོས་ལུགས་མང་པོ་ཅིག་བྱུང་བ་རེད། འདི་གི་ནང་ནས་བདག་ཟེར་ཡ་འདི་ཡོད་རེད་ཡོད་མ་རེད། དེ་ལ་དཔྱད་པ་བྱེད་མཁན་ཅིག་དང་མ་བྱེད་མཁན་ཅིག་ཡོང་གི་རེད། ད་དཔྱད་པ་བྱས་ནས་ཅིག་ཕྱི་རོལ་པ་དེ་ཚོ་ཚང་མས་བདག་ཟེར་ཡ་དེ་ཡོད་རེད་ཟེར་ཡ་ཅིག་ཆགས་རེད། ད་ནང་པ་སངས་རྒྱས་པའི་སངས་རྒྱས་བཅོམ་ལྡན་འདས་ཀྱིས་བདག་ཡོད་མ་རེད་ཟེར་ནས་གསུངས་རེད། ད་བདག་མེད་ཟེར་ནས་གསུང་མཁན་དེ་ད་བདག་ཅག་སྟོན་པའི་ནང་ནས་ད་བདག་ཅག་གི་སྟོན་པ་དེ་གཅིག་པོ་ཆགས་བསྡད་ཡོད་རེད། ད་བདག་ཡོད་མེད་ཟེར་ཡ་དེ་ལ་ད་ཅིག་སྐད་ཆ་ག་ལབ་དགོས་རེད། གཞི་རྩ་གི་ཆ་ནས་སྐད་ཆ་རགས་པ་འདྲ་བོ་ཅིག་བཤད་པ་ཡིན་ན་འདི་རེད། དཔེར་ན་ང་རང་ཚོ་གི་འདུག་སྤྱིར་བཏང་གི་བསམ་བློ་ཞིག་བཏང་བ་ཡིན་ན། ང་སྐྱེ་བ་སྔོན་མ་ནས་འདིར་སླེབས་རེད་ལབ་དགོས་རེད། སྐྱེ་བ་སྔོན་མ་ཅིག་གི་སྐྱེ་བ་སྔོན་མའི་ཕུང་པོ་དང་སེམས་དང་གཟུགས་པོ་དེ་ཚོ་འདི་འཁྱེར་ནས་ཡོང་རེད་བསམ་བསམ་ཅིག་ང་ཚོ་ལ་ཡོད་མ་རེད། དེ་ནས་ང་སྐྱེ་བ་ཕྱི་མ་འགྲོ་གི་རེད་ལབ་དགོས་རེད། དཔེར་ན་ང་རང་ཚོ་མི་འདྲ་བོ་ཅིག་གྲོངས་འགྲོ་དུས། ཨ་ནི་ཕུང་པོ་དེ་འདིར་བཞག་ནས་འགྲོ་གི་ཡོད་རེད། གཟུགས་པོ་དེ། ཨ་ནི་གཟུགས་པོ་དེ་ད་ཁ་ཤས་ཀྱིས་ད་མེ་སྲེག་ཡ་དང་ཁ་ཤས་ཀྱིས་ས་འོག་ལ་སྦས་ཡ་དང་ད་སོ་སོ་སོ་འདྲ་མ་འདྲ་བྱེད་ཀྱི་ཡོད་རེད། གང་ལྟར་ཀྱང་གཟུགས་པོ་དེ་འདིར་བཞག་སེམས་པ་དེ་འདི་འདྲ་འདྲ་བོ་ཅིག་ལ་ལྷག་ཨ་ནི་མི་ཁོ་རང་སྐྱེ་བ་ཕྱི་མ་འགྲོ་རེད་ལབ་དགོས་རེད། དེ་ལབ་དུས། ང་ཚོ་གང་ཟག་ལབ་པ་དེ་ཕུང་པོ་དེ་ལ་ལས་ཀ་བསྐུལ་མཁན་གྱི་དཔོན་པོ་འདྲ་བོ་ཅིག་ཕུང་པོ་དེ་བེད་སྤྱོད་བཏང་མཁན་གྱི་སྦྱིན་བདག་འདྲ་བོ་ཅིག་མ་གཏོགས། ང་ཚོ་གང་ཟག་ཟེར་ཡ་དེ་ཕུང་པོ་ལ་ཅིག་ཕུང་པོ་དང་ཁ་བྲལ་བ་ཡིན་ན་གང་ཟག་ཟེར་ཡ་དེ་ཁྱོན་ནས་ལྷག་ཡ་མེད་པ་ཅིག་ང་ཚོ་བསམ་བློ་འཁོར་གྱི་ཡོད་མ་རེད། ང་ཚོ་སྤྱིར་བཏང་འདུག་བསམ་བློ་བཏང་ན་བསམ་བློ་འདི་འདྲ་ཞིག་མ་གཏོགས་འཁོར་གྱི་མི་འདུག་བྱས་ཙང་ང་རང་ཚོ་ལ་བསམ་བློ་འདི་འདྲ་ཡོད་པ་ནང་བཞིན། བསམ་བློ་འདི་གཞི་བཞག་ནས་དཔེར་ན་ཕྱི་རོལ་པའི་ཆོས་ལུགས་ཆོས་བརྒྱུད་ཆོས་ལུགས་དེ་ཚོ་གི་ ད་གང་ཟག་གི་བདག་ཟེར་དེ་ཡོད་རེད་ལབ། ད་བྱས་ཙང་མི་ཤི་སྐྱེ་བ་ལེན་བྱེད་དུས་ཕུང་པོ་དེ་འགྱུར་བ་འགྲོ་གི་རེད། ཕུང་པོ་དེ་མེད་པ་ཆགས་ཀྱི་རེད། ཨ་ནི་བྱས་ཙང་ཆགས་ཀྱི་རེད། བར་དུ་མི་ཡི་ཕུང་པོ་འདྲ་པོ། བར་དུ་ལྷ་དང་དེ་འདྲ་གི་ཕུང་པོ་འདྲ་པོ་འདྲ་མ་འདྲ་སླེབས་ཀྱི་རེད། ཡིན་ན་ཡང་ང་ཟེར་ཡ་དེ་སྔོན་མ་ནས་ད་ལྟ་དེ་ལ་ཡོང་། དེ་ནས་ཕར་སྐྱེ་བ་ཕྱི་མ་ལ་འགྲོ། དེ་འདྲ་བྱེད་དུས་ཨ་ནི་གང་ཟག་གི་བདག་ཟེར་ཡ་དེ་ཡོད་རེད་ཟེར། འདི་འདྲས་གསུངས་རེད། འདི་འདྲས་བཤད་དགོས་རེད། ད་ཕྱི་རོལ་པའི་ལྟ་གྲུབ་སྨྲ་བ་དེ་ཚོ་གིས། ད་ནང་པ་སངས་རྒྱས་པའི་བདག་ཅག་སྟོན་པས་བྱས་ཙང་བདག་ཡོད་མ་རེད་ཟེར། ད་ཆོས་གསུང་མཁན་འདི་གཅིག་པོ་ཆགས་བསྡད་ཡོད་རེད། བྱས་ཙང་ང་རང་ཚོ་གི་སེམས་ཀྱི་ནང་ལ་དཔེར་ན་ག་འདྲས་དྲན་དགོས་རེད་ཟེར་དུས། རེད། ད་སྐད་ཆ་འདི་རེད། ད་མང་པོ་ཞིག་འཕྲོས་དགོས་མི་འདུག་བྱས་ཙང་ད་ང་རང་ཚོ་གི་ད་ལྟ་འདི་འདྲའི་གི་བསམ་ཚུལ་ཅིག་འདུག་ཨ། འོ་འདི་ཨ་ནི་བདག་ཅག་སྟོན་པ་དང་ནང་པའི་གཞུང་ནས་ག་རེ་གསུང་གི་ཡོད་རེད་ཟེར་ན། འདི་ང་ཚོ་གོམས་པའི་དབང་གིས་བྱུང་རེད། ང་ཚོ་གོམས་གཤིས་གོམས་འདྲིས་གོམས་གཤིས་ངན་པ་ཆགས་ནས་འདི་བྱུང་བ་རེད། མ་གཏོགས་གཅིག་གིས་སོ་སོ་གི་ཕུང་པོ་དང་གཅིག་གཟུགས་པོ་དང་སེམས་དང་དེ་ཚོ་དབྱེ་བ་ཕྱེ་ཚར་དུས། དེ་ལས་གཞན་པའི་ང་ཟེར་ཡ་ཅིག་མི་ཟེར་ཡ་ཅིག་དེ་འདྲའི་ལྷག་ཡ་ཡོད་མ་རེད། དེ་ཡོད་མ་རེད་གསུང་གི་ཡོད་རེད། བྱས་ཙང་བདག་མེད་པ་ཟེར་ཡ་དེ་བསམ་བློ་བཏང་སྟངས་དེ་འདྲ་ཅིག་རེད། བྱས་ཙང་དེ་ཡིན་དུས་གཅིག་བྱས་ན་ཚིག་དེ་ཁྱེད་ཚོ་མང་པོ་གོ་མྱོང་ཡོད་རྒྱུ་རེད། ཕུང་མིན་ཕུང་པོ་ལས་གཞན་མིན་ཟེར་ཡ་ཚིག་ཅིག་ཡོད། བྱས་ཙང་ཕུང་པོ་རེ་རེ་བཞིན་དུ་གང་མ་རེད། ཕུང་པོ་ལས་གཞན་པ་ཡང་ང་ཡོད་མ་རེད་ཟེར། བྱས་ཙང་འདི་ཚོ་ཚང་མས་བདག་མེད་ཟེར་ཡ། ད་སྟོང་ཉིད་ཟེར་ཡ། ད་འདི་འགྲེལ་བཤད་རྒྱབ་བསྡད་ཀྱི་ཡོད་རེད། འོ་ལགས། ད་བྱས་ཙང་བླ་ན་གོང་ནས་གོང་མའི་བླ་མའི་ལམ་ཡོངས་སུ་ཡང་དག་པར་རྫོགས་པའི་བྱང་ཆུབ་ཏུ་ཡོངས་སུ་བསྔོ་བར་བགྱིའོ་ཟེར་དུས། བྱས་ཙང་དེ་བྱང་ཆུབ་སངས་རྒྱས་ཀྱི་གོ་འཕང་ཐོབ་པའི་གི་ཆེད་དུ་བསྔོ་བ་སྨོན་ལམ་བྱེད་དགོས་རེད། དེ་གཅིག་བྱས། ད་བསྔོ་བ་སྨོན་ལམ་བྱེད་དུས་འདི་གི་དཔེ་བཞག་ཡ་འདྲ་པོ་དེ་དཔེ་ག་འདྲས་བཞག་དགོས་རེད་ཟེར་ན། ཇི་ལྟར་འདས་པའི་སངས་རྒྱས་བཅོམ་ལྡན་འདས་རྣམས་ཀྱིས་ཡོངས་སུ་བསྔོས་པ་དང་། ད་སྔོན་མ་སྔོན་མ་བྱུང་ཚར་བའི་སངས་རྒྱས་དེ་ཚོ་གིས་ནི་བསྔོ་བ་སྨོན་ལམ་ག་འདྲས་བྱས་ཡོད་པ་ད་ག་རང་ངས་བྱེད་ཀྱི་ཡོད། ཇི་ལྟར་མ་བྱོན་པའི་སངས་རྒྱས་བཅོམ་ལྡན་འདས་རྣམས་ཀྱིས་ཡོངས་སུ་བསྔོ་བར་འགྱུར་བ་དང་། མ་འོངས་པ་ན་སངས་རྒྱས་ག་ཚོད་ཕེབས་ཡ་ལྷག་བསྡད་ཡོད་པ་ཡིན་ན་དེ་ཚོ་གི་བསྔོ་བ་སྨོན་ལམ་ག་འདྲས་བྱས་པ་དེ་ད་ག་རང་ངས་བྱེད་ཀྱི་ཡོད། ཇི་ལྟར་ད་ལྟར་བཞུགས་པའི་སངས་རྒྱས་བཅོམ་ལྡན་འདས་རྣམས་ཀྱིས་ཡོངས་སུ་བསྔོ་བར་མཛད་པ། ཇི་ལྟར་ད་ལྟར་བཞུགས་བསྡད་པའི་སངས་རྒྱས་བཅོམ་ལྡན་འདས། དཔེར་ན་ད་ལྟའི་སྟོན་པ། དཔེར་ན་བདག་ཅག་གི་སྟོན་པ་འདྲ་པོ་དེ་ཚོ་གིས་བསྔོ་བ་སྨོན་ལམ་ག་འདྲ་བྱས་ཏེ་མཛད་པ། དེ་བཞིན་དུ་བདག་གིས་ཀྱང་ཡོངས་སུ་བསྔོ་བར་བགྱིའོ་ཟེར་ནས། དེ་ནང་བཞིན་ངས་བསྔོ་བ་སྨོན་ལམ་བྱེད་ཀྱི་ཡོད་ཟེར་དུས། ད་དེ་འདྲའི་གི་ཕན་ཡོན། དཔེར་ན་སངས་རྒྱས་བཅོམ་ལྡན་འདས་དེ་ཚོ་གི་བསྔོ་བ་སྨོན་ལམ་ག་འདྲས་བྱས་པ་དེ་ནང་བཞིན་ངས་བྱེད་ཀྱི་ཡོད་ཟེར་ནས། དེ་འདྲའི་འདྲ་པོ་གི་བསྔོ་བ་སྨོན་ལམ་ཅིག་བྱས་བསམ་བློ་ཅིག་བཏང་བ་ཡིན་ན། ཁོ་རང་ཚོ་གི་བསྔོ་བ་སྨོན་ལམ་བྱེད་ཡ་དེ་ཧ་ཅང་གི་རྒྱ་ཆེན་པོ་དང་རྣམ་གྲངས་མང་པོ་ཅིག་ཡོད་རེད། དེ་བྱས་པ་ནང་བཞིན་སོ་སོ་ལ་ཡང་ཕན་ཡོན་ཅིག་ཡོང་གི་ཡོད་རེད། དཔེར་ན་ནམ་རྒྱུན་ནས་འདོན་བསྡད་ཡ་གི་འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་ཟེར་ཚིག་ཅིག་འདུག་ཚིག་འདི་གི་དོན་དག་དེ་ག་རང་རེད། བྱང་ཆུབ་སེམས་དཔའ་དེ་ཚོ་གི་བསྔོ་བ་སྨོན་ལམ་ག་འདྲས་བྱེད་ཀྱི་ཡོད་པ་དེ་ནང་བཞིན་ངས་བྱེད་ཀྱི་ཡོད་ཟེར་ཡ་དེ་རེད། དེ་འདྲས་ཀྱི་བསྔོ་བ་སྨོན་ལམ་བྱེད་སྟངས་དེ་སྡུམ་བདེ་བོ་ཅིག་ལ་ཕན་ཡོན་ཆེན་པོ་ཡོད་རེད། དཔེར་ན་ང་ཚོ་ཚོགས་འདུ་ར་ཅིག་ཚོགས་བྱས་གྲོས་བསྡུར་བྱེད་ཀྱི་ཡོད་ན། མི་ཁ་ཤས་ཀྱིས་རྒྱུ་མཚན་མང་པོ་བཤད། འགྲེལ་བཤད་གསལ་པོ་བརྒྱབ་ནས་སོ་སོའི་བསམ་ཚུལ་བསམ་འཆར་ཡག་པོ་དེ་འདྲ་བཤད་ཐུབ་ཀྱི་རེད། མི་ཁ་ཤས་ཀྱིས་ཁོ་རང་གི་བསམ་འཆར་ཡོད་པ་ནང་བཞིན་ཅིག་ང་ལ་ཡོད་པ་ཡིན་ན་ཡང་། ཡང་ངས་དེ་འདྲའི་ནང་བཞིན་གྱི་རྒྱུ་མཚན་དང་ཅིག་སྐད་ཆ་བཤད་སྟངས་ཡག་པོ་དང་དེ་འདྲའི་གི་ཐོག་ནས་བཤད་མ་ཐུབ་པ་ཡོང་གི་རེད། བྱས་ཙང་ཡིན་འདྲ་ཡིན་པ་ཡིན་ན་ཡང་དཔེར་ན་ང་ཚོ་ཚོགས་འདུ་ཚོགས་དུས་ག་རེ་བྱེད་དགོས་རེད་ལབ་ན། མི་དེ་འདྲ་བཤད་ཐུབ་མཁན་དེ་གིས་ཡག་པོ་ཞིག་བཤད་སོང་ན་དེ་ཡི་རྗེས་ལ་ལག་པ་བརྐྱངས་ནས་ང་ཡང་ཁོ་དང་བསམ་ཚུལ་གཅིག་པ་ཡིན། ད་ག་རང་ཡིན་ལབ་དུས། ཨ་ནི་ཁོ་ཚོགས་འདུ་ནང་ལོགས་ལ་མང་མོས་འདྲ་བོ་བྱས་པ་ཡིན་ན་ཁོ་ནུས་པ་གཅིག་པ་སླེབས་ཀྱི་འདུག་ཁོ་ཅིག་ཤུགས་ཆེ་ཆུང་དེ་གཅིག་པ་འདྲ་བོ་སླེབས་འགྲོ་གི་ར། བྱས་ཙང་འོ་དེ་ནང་བཞིན་རེད། ད་ལྟ་དེ་འདྲའི་གི་བསྔོ་བ་སྨོན་ལམ་བྱེད་སྟངས་དེ། ཨ་ནི་རང་གི་ཅིག་གྲ་རྒྱས་པོ་དང་ཅིག་འགྲེལ་བཤད་མང་པོ་དང་དེ་འདྲའི་ག་མེད་པ་ཡིན་ན་ཡང་བསམ་བློ་བཏང་མ་ཐུབ་པ་ཡིན་ན་ཡང་ཚུར་མདོར་བསྡུས་ནས་སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་ཚོ་གི་བསྔོ་བ་སྨོན་ལམ་ག་འདྲས་བྱེད་པ་ད་ག་རང་ང་ཡི་ད་ག་རང་བསྔོ་བ་སྨོན་ལམ་བྱེད་ཀྱི་ཡོད་བསམ་བསམ་ཅིག་བྱེད་པ་ཡིན་ན། འདི་དེ་ཡང་ནུས་པ་ཆེན་པོ་ཡག་པོ་ཅིག་ཆགས་ཀྱི་ཡོད་རེད། བདག་གིས་ཀྱང་ཡོངས་སུ་བསྔོ་བར་བགྱིའོ་ཞེས་ད་འདི་འབྲི་བར་བྱེད། ད་དེ་ནས་སྡིག་པ་ཐམས་ཅད་ནི་སོ་སོར་བཤགས་སོ་ཟེར་ཏེ་ད་འདི་འདི་རེད། ད་ལྟ་ཁ་སང་སྔོན་མ་རྗེ་རིན་པོ་ཆེ་གི་རྣམ་ཐར་བཤད་དུས་ཙམ་པ་ལ། ཡན་ལག་བདུན་པའི་ཆོ་ག་མཛད་པའི་ཚེ་སངས་རྒྱས་35་མངོན་སུམ་གཟིགས་ལབ་རོ། བྱས་ཙང་ཡན་ལག་བདུན་པའི་ཆོ་ག་ཟེར་དུས་ལྟུང་བཤགས་དེ་རེད། བྱས་ཙང་ལྟུང་བཤགས་དེའི་ནང་ལ་ཡན་ལག་བདུན་ཚང་བསྡད་ཡོད་རེད། ཡན་ལག་བདུན་ག་རེ་རེད་ལབ་ན། ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་། རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ་དང་། དགེ་བ་ཅུང་ཟད་བདག་གིས་ཅི་བསགས་པ། ཐམས་ཅད་བདག་གིས་བྱང་ཆུབ་ཆེན་པོར་བསྔོ་ཟེར། ནམ་རྒྱུན་ཚིག་ལབ་བསྡད་དེ་ར། ཕྱག་འཚལ་ཡ། ཕྱག་འཚལ་ཡ་ནི་ད་ཁོ་རང་ལྟུང་བཤགས་ནང་ནས་གཙོ་བོ་གཅིག་ཕྱག་འཚལ་ཡ་དེ་རེད་དོ། མཆོད་ཅིང་ཟེར་མཆོད་པ་དེ་མཆོད་པ་དེ་ལྟུང་བཤགས་ཀྱི་ཚིག་ནང་ལ་དངོས་སུ་ཡོད་མ་རེད། ཡིན་ན་ཡང་ཕྱག་འཚལ་བའི་སྐབས་ལ་བསམ་བློ་བཏང་དགོས་རེད་དེ་གསུངས་ཡོད་རེད། མཆོད་ཅིང་བཤགས་པ་དང་ཟེར་དུས་སྡིག་པ་བཤགས་ཡ་དེ་རེད། སྤྱིར་བཏང་ལྟུང་བཤགས་ན་ཕུང་པོ་གསུམ། ལྟུང་བཤགས་ཁོ་རང་ད་གལ་ཆེ་ཤོས་ཟེར་ན་མི་འདུག་ཤུགས་ཆེ་ཤོས་དེ་སྡིག་པ་བཤགས་ཡ་དེ་ཆགས་ཀྱི་ཡོད་རེད། འོ་དེ་བྱས་ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་། ད་རྗེས་སུ་ཡི་རང་ཨ་ནི་ཟེར་ཡ་དང་རྗེས་སུ་ཡི་རང་དེ་ད་ལྟ་འདི་གི་འོག་ལ་སླེབས་ཀྱི་འདུག་ཡིན་ན་ད་འདི་རེད། རྗེས་སུ་ཡི་རང་བྱས། ཆོས་འཁོར་བསྐོར་བར་བསྐུལ་བ་བྱས། མྱ་ངན་ལས་མི་འདའ་བར་གསོལ་བ་འདེབས་པ་བྱས། ཨ་ནི་བསྔོ་བ་སྨོན་ལམ་བྱེད་ཡ་བྱས། མ་རེད་ད། རྗེས་སུ་ཡི་རང་བྱས། ཆོས་འཁོར་བསྐོར་བར་བསྐུལ་བ་བྱས། མྱ་ངན་ལས་མི་འདའ་བར་གསོལ་བ་འདེབས་པ་གསུམ་དེ་ད་ལྟ་འདི་ནས་མར་ཡོང་གི་རེད། ཚིག་ཐུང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 ་ཞིག་ནས་ཡོང་གི་རེད། བསྔོ་བ་སྨོན་ལམ་བྱེད་ཡ་དེ་ད་ལྟ་ཅིག་ད་ལྟ་རང་ལ་ཨོ་ཙི་གྲ་རྒྱས་པོ་འགྲོ་སོང་ཨ། བྱས་ཙང་དེ་ཡིན་དུས་ལྟུང་བཤགས་དེ་ཡི་ནང་ལ་ཡན་ལག་བདུན་ཚང་མ་ཚང་བསྡད་ཡོད་རེད། ཨ་ནི། དང་པོ་འདི་ལ་མཚམས་ཅིག་ད་ལྟ་ཆུ་ཚོད་ཕྱེད་ཀ་འདུག་འདི་ལ་དྲི་བ་བཏང་ཡག་གི་དུས་ཚོད་ཅིག་བཞག་བཞག་གིན། འོ་འདི་གསུངས་རོགས། ཨོ་ཁེ། རིན་པོ་ཆེ་ལ་ཐུགས་རྗེ་ཆེ་ཞུ་གི་འདུག་ད་ལྟ་ཨ་ཅག་དེ་ད་བདག་དང་བདག་མེད་སྐོར་ལ་རྟོགས་པ་དེ་དོ་སྣང་དམིགས་བསལ་བྱེད་ཀྱི་ཡོད་ས། ད་དཔེ་ཆ་བཞག་ན་ཕུང་པོ་ལྔ་གི་ནང་ནས་རྣམ་ཤེས་ཀྱི་ཕུང་པོ་ཡོད་རེད། མི་ཕལ་ཆེར་རྣམ་ཤེས་ཀྱི་ཕུང་པོ་དེ་གཙོ་བོ་དེ་ང་རེད། ང་ཟིན་ཡོད་རེད། འདི་འདྲའི་རེད་པས། ག་འདྲ་ཡིན་ན། རྣམ་ཤེས་ཀྱི་ཕུང་པོ་འདི་ང་ ཕུང་པོ་ལྔ་ཡི་ནང་ནས་རྣམ་ཤེས་ཀྱི་ཕུང་པོ་འདི་ང་རེད་པས། ང་རེད་པས། ཡ། མི་ཕལ་ཆེར་འདི་འདྲའི་དྲན་གྱི་འདུག་ནང་པའི་འདི་གི་ནང་ལ། ནང་པའི་གྲུབ་མཐའ་སྨྲ་བ་གི་ནང་ལ། རྣམ་ཤེས་ཀྱི་ཕུང་པོ་གང་ཟག་རེད་ཟེར་མཁན་མང་པོ་ཡོད་རེད། ཡིན་ན་ཡང་ང་རང་ཚོ་ནམ་རྒྱུན་སྐད་ཆ་བཤད་སྟངས་ཅིག་ག་རེ་བཤད་ཀྱི་འདུག་ང་ཡི་གཟུགས་པོ་ལབ་དུས། ང་དང་གཟུགས་པོ་གཉིས་དེ་ལོགས་ཀ་ཆགས་སོང་། ང་ཡི་གཟུགས་པོ་ལབ་དུས། དེ་ནང་བཞིན་ང་ཡི་སེམས་ལབ་དུས། ང་དང་སེམས་གཉིས་དེ་གཅིག་པ་རེད་མི་འདུག་ལོགས་ཀ་ཆགས་སོང་། ང་ཡི་སེམས་ལབ་དུས། ད་འདི་ནང་བཞིན། དཔེར་ན་ང་སྐྱེ་བ་ལེན་ལབ་རོ། སྐྱེ་བ་ལེན་ལབ་དུས་ག་རེ་ལབ་དགོས་རེད་ཟེར་དུས། ཕུང་པོ་འདི་སྐྱེ་བ་ལེན་ལབ་དུས་ག་རེ་ལེན་དགོས་རེད་ཟེར་ན། ཕུང་པོ་ལྔ་འདི་ལེན་དགོས་རེད་ལབ། སྐྱེ་བ་ལེན་མཁན་འདི། ལེན་ཟེར་དུས་ག་རེ་ལེན་དགོས་རེད་ཟེར་ན་ཕུང་པོ་འདི་ལེན་དགོས་རེད། སྐྱེ་བ་ལེན་མཁན་འདི་སུ་རེད་ཟེར་ན་གང་ཟག་རེད། ང་ཟེར་ཡ་དེ་རེད། བྱས་ཙང་དེ་འདྲ་ཡིན་དུས། དཔེར་ན་ཚིག་དེ་ཚོ་གི་འགྲོ་སྟངས་ལ་ལྟ་བ་ཡིན་ན། རྣམ་ཤེས་ཁོ་རང་རང་ང་ཡིན་ལབ་ན། དེ་ཏག་ཏག་ཅིག་བསྡད་ཀྱི་ཡོད་མ་རེད། རྣམ་ཤེས་ཁོ་རང་ང་རེད་ལབ་དུས་ཡང་དེ་འདྲའི་རེ་ཡོད་རེད། རྣམ་ཤེས་མང་པོ་ཞེ་པོ་ཡོད་རེད། རྣམ་ཤེས་ནང་ལ། དཔེར་ན་མིག་གི་རྣམ་ཤེས། རྣ་བའི་རྣམ་ཤེས་ལ་སོགས་དེ་འདྲའི་མང་པོ་བྱས། དབང་པོའི་རྣམ་ཤེས་མང་པོ་ཅིག་ཡོད་རེད། ཡིད་ཀྱི་རྣམ་ཤེས་ཡོད་རེད། ད་ང་ཚོ་གཉིད་ཁུག་པའི་སྐབས་ལ་དབང་པོའི་རྣམ་ཤེས་དེ་ཚོ་ཡོད་མ་རེད། ཡིད་ཀྱི་རྣམ་ཤེས་མ་གཏོགས་ཡོད་མ་རེད། ཡིད་ཀྱི་རྣམ་ཤེས་དེ་ལ་ཕྲ་རགས་མང་པོ་ཅིག་ཡོད་རེད། དེའི་ནང་ནས་གཉིད་ཁུག་པའི་སྐབས་ལ་ཡིད་ཀྱི་རྣམ་ཤེས་རགས་པ་དེ་ཚོ་མེད་པ་ཆགས་འགྲོ་གི་རེད། བྱས་ཙང་དེ་འདྲའི་ལབ་དུས་འདི་གཅིག་རེད། ཨ་ནི་ཡང་བར་དུ་ང་ཚོ་ཐོབ་རྒྱག་གོ་རྒྱག་དཔེར་ན་དྲན་པ་འཐོར་ནས་དྲན་མེད་དུ་བརྒྱལ་འགྲོ་ཡ་གཅིག་ཡོད་ར། བྱས་ཙང་དེ་འདྲའི་བྱེད་དུས་ཡང་ང་ཡོད་ལབ་དགོས་ཆགས་ཀྱི་རེད། བྱས་ཙང་འདི་དུས་ང་ཕར་འགྲོ་རེད། རྗེས་མ་དྲན་པ་གསོ་དུས་ང་ཚུར་སླེབས་རེད་ལབ་ན་ཅིག་འགྲིག་གོ་བ་མ་རེད། བྱས་ཙང་དེ་འདྲ་ལབ་དུས་ཨ་ནི་རྣམ་ཤེས་ཁོ་རང་ང་རེད་ལབ་ན་དེ་བདེ་པོ་ཅིག་ཡོད་མ་རེད། བྱས་ཙང་འདི་ལབ་དུས་ད་ག་རེ་ལབ་དགོས་རེད་ཟེར་དུས་ང་ཟེར་མཁན་དེ་ག་འདྲ་ཅིག་ཡོད་རེད་ལབ་ན། གཅིག་གཟུགས་པོ་དང་རྣམ་ཤེས་དང་དེ་འདྲ་ལ་གཅིག་ཕར་མིང་གིས་བཏགས་པ་ཙམ་འདྲ་བོ་ཅིག་རེད། དཔེར་ན། འོ་དེ་འདྲ་ཅིག་ལབ་ཟེར་ན། རིན་པོ་ཆེ་ལགས་ད་ལྟ་ད་ཁོ་རང་ཁོ་རང་རྒྱབ་ནས་དྲི་བ་བཏང་གི་ཡོད་རེད། ཡིན་ན་ཡང་ཁོ་འདི་ལབ་ཡོད་རེད། ད་ཕལ་ཆེར་ཟེར་ན་ནང་པའི་མ་ཡིན་པ་གི་ང་ཡོད་རེད། སྐྱེ་བ་ལེན་པའི་སྐབས་ལ་ཕུང་པོ་ བརྗེ་པོ་བརྒྱབ་ཡོད་རེད། དཔེ་ཆ་བཞག་ན་མི་ཡི་ཕུང་པོ་དང་ལྷ་ཡི་ཕུང་པོ་ལ་སོགས་པ་ལ་སོགས་པ། ཡིན་ན་ཡང་ང་ཡོད་རེད། ད་ང་རང་ཚོ་ནང་པ་གི་ག་རེ་བྱས་ནས་ང་ཡོད་མ་རེད། འདི་འདྲ་འདྲ་བོ་ཅིག་ཁོ་རང་ཚོ་ལྟ་བ་དང་འདྲ་བོ་འདྲ་བོ་ཅིག་མཐོང་གི་འདུག་ང་རང་ཚོ་སྐྱེ་བ་ལེན་ཡག་འདི་ཁས་ལེན་གྱི་ཡོད་རེད། ཡིན་ད་ཡིན། ང་རང་ཚོ་ཕུང་པོ་བརྗེ་པོ་རྒྱབ་ཀྱི་ཡིན། ཡིན་ན་ཡང་ང་ཟེར་ཡག་འདི་མུ་མཐུད་ནས་འགྲོ་གི་འདུག་དེ་ནི་ང་མི་འདུག་ལབ་ན་ག་རེ་རེད། རྒྱུ་མཚན་ག་རེ་རེད། རེད་རེད། འདི་བསམ་བློ་བཏང་ནས་འདི་རེད། བསམ་བློ་བཏང་བའི་དྲི་བ་ཅིག་རེད། དངོས་གནས་རེད། འདི་རེད། ནང་པ་སངས་རྒྱས་པའི་ཕུང་པོ་འདི་དེ་གཡུག་བཞག་ནས་ཕུང་པོ་མེད་པ་བྱས་ནས་ང་འགྲོ་རེད་ལབ་དགོས་མ་ར། ཕུང་པོ་ལ་ཕྲ་རགས་མང་པོ་ཅིག་ཕྱེ་དགོས་ར། ཕུང་པོ་ལ་ཕྲ་རགས་མང་པོ་ཅིག་ཕྱེ། སོ་སོའི་སྐྱེ་བ་ཕྱི་མ་འགྲོ་དུས་ཕུང་པོ་ཆ་ལ་འགྲོ་དགོས་དགོས་རེད། ཕུང་པོ་ལ་ཕྲ་རགས་མང་པོ་ཞིག་ཕྱེ་ནས་དཔེར་ན་དེ་ནས་སྐྱེ་བ་ཕྱི་མ་ལ་འགྲོ་དུས་དཔེར་ན་འདི་ར་བ་ག་ལབ་དགོས་རེད། བ་སི་འདྲ་བོ་ཞིག་འགྲོ་བ་ཡིན་ན་ཕུང་པོ་ཕྲ་བ་ཞིག་ཡོད་ར། དེ་ནས་ཡང་ཕར་སྐྱེ་བ་ཅིག་ལེན་དུས་ཡང་ཕུང་པོ་རགས་པ་ཅིག་ལེན་འགྲོ་དགོས་ར། དེ་ནས་ཕུང་པོ་བརྗེ་པོ་རྒྱག་གི་རྒྱག་གི་འགྲོ། གང་ལྟར་མ་ལྟར་ཕུང་པོ་མེད་པ་ལ་ང་ལྷག་ཡ་ཅིག་ཡོད་མ་རེད། བྱས་ཙང་འདི་ལབ་དུས་ད་ཡང་ང་ཚོ་ང་ལབ་ཡ་དེ་ལ་གཉིས་ཡོད་ར། ཁོ་ཕུང་པོ་ལ་བརྟེན་ནས་བཏགས་པའི་ང་གཅིག་ཡོད་རེད། ཡང་ང་ཡོད་མ་ག་ས་བདག་ཡོད་མ་རེད་ཟེར་ཡ་གཅིག་ཡོད་ར། ད་འདི་ག་རེ་ལབ་དུས་ག་འདྲའི་འཁྲུག་ཡིན་ན་ཞེ་དྲག་ཅིག་ཧ་གོ་མ་སོང་ངས། ཡིན་ན་ཡང་འདི་རེད། ད་ང་རང་ཚོ་གི་ད་གིན་ང་ཚོ་གཅིག་ཕྱི་རོལ་པ་གི་ལབ་སྟངས་ནང་བཞིན་བསམ་བློ་བཏང་སྟངས་དེ་གཅིག་འདུག་ཕུང་པོ་དེ་གཡུག་ནས་ང་འགྲོ་གི་རེད་ལབ་ཡ་ཅིག་ད་ནང་པ་གི་ཕུང་པོ་དེ་ཆ་ལ་འགྲོ་དགོས་རེད། ང་ཟེར་ཡ་དེ་ཕུང་པོ་ལ་མིང་གིས་བཏགས་པ་ཙམ་རེད། བྱས་ཙང་འདི་ལབ་དུས་སྐབས་དེ་དུས་ཡང་ཕུང་པོ་ཕྲ་མོ་དེ་འདྲས་ཡོད་རེད་འགྲེལ་བཤད་རྒྱག་དགོས་རེད། ཕུང་པོ་ལས་ལོགས་སུ་ང་མཛུབ་གུ་བཙུགས་ཡ་ཡོད་མ་རེད་ཟེར་དགོས་རེད། ཕྱི་རོལ་པ་ཚོ་གིས་ང་ལ་འགྱུར་བ་ཁྱོན་ནས་འགྲོ་གི་མི་འདུག་ཟེར་དགོས་རེད། ཕུང་པོ་དེ་གཡུག་བཞག་ཁོ་བརྗེ་པོ་བརྒྱབ། ང་དེ་རྟག་པ་བྱས་ད་འགྱུར་བ་ཁྱོན་ནས་འགྲོ་ཡ་མེད་པ་ཅིག་འདུག་ལྷག་བསྡད་ཀྱི་འདུག་ཟེར་འདི་ཟེར་དགོས་རེད། འདི་གི་ཁྱད་པར་ཡོད་རེད། ཨོ་ཁེ། དེ་རྗེས་ར་འཕྲོད་ན་མེད་ན། ཨོ་ཁེ། རིན་པོ་ཆེ་ལ་ད་ལྟ་ཨ་ཅག་འདི་འདྲ་ཞུ་གི་འདུག་རིན་པོ་ཆེ་ལ་ཐུགས་རྗེ་ཆེ། དེ་ནས་དངོས་སུ་ཆོས་ཚོགས་ནང་ལ་ཕེབས་མ་ཐུབ་པ་ཡིན་ན་དགོངས་དག་ཞུ་ཡི་ཡོད། དེ་ད་ལྟ་ང་རང་ཚོ་དེ་མདོ་དེ་ལ་ལྟ་ནས། ང་རང་ཚོ་དེ་ཕུང་པོ་གསུམ་གྱི་ཉམས་ལེན་མདོ་ལ་ལྟོས་ནས་ཉམས་ལེན་སྤུས་དག་པོ་ཆ་ཚང་བ་བྱས་པ་ཡིན་ན། ང་རང་ཚོ་སྡིག་པ་ཧ་ཅང་ལྗིད་པོ་དཔེ་ཆ་བཞག་ན་སོ་སོ་པཱ་ལགས་བསད་པ་ཨ་མ་བསད་པ་ལ་སོགས་པ། འདི་འདྲའི་མཚན་མའི་ངག་གི་ནང་ནས་འདི་འདྲའི་སྡིག་པ་བསགས་ན་ཡང་། སྡིག་པ་བཞག་ནས་དེ་འདྲའི་ང་རང་ཚོ་མ་འོངས་པ་ལ་དེ་འདྲའི་ལས་སྡིག་པའི་ལས་ཀྱི་འབྲས་བུ་དེ་ཚོ་མྱོང་མི་དགོས་པ་ཡོང་སྲིད་ཀྱི་རེད། དེ་འདྲའི་རེད་པས། ང་རང་ཚོ་སྔོན་མ་ལོ་རྒྱུས་ལ་ལྟ་ན་དེ་འདྲའི་ལོ་རྒྱུས་ཁ་ཤས་ཁ་ཤས་ཡོད་རེད། འདི་འདྲའི་ནུས་པ་ཆེན་པོ་རེད་པས། ཕུང་པོ་གསུམ་པའི་མདོ་ལ་བརྟེན་ནས་སྡིག་པ་ཡག་པོ་བཤགས་པ་ཡིན་ན། ཨ་ནི་གཅིག་སྡིག་པ་སོ་སོ་ག་རེ་བྱས་བཞག་ཡོད་པ་ཡིན་ན་རྗེས་མ་འབྲས་བུ་སྡུག་བསྔལ་མྱོང་མ་དགོས་པ་ཡོང་གི་རེད་པས། ལགས་རེད། ཨ་ལས་ལགས། དཔེ་ཆ་བཞག་ན་མ་བསད་པ་པ་བསད་པ་ རེད་རེད་རེད། ཡ། རེད། འདི་རེད། ག་ས་གཉེན་པོ་སྟོབས་བཞི་ཚང་བའི་ཐོག་ནས་ཨ་ནི་ཕུང་པོ་གསུམ་པའི་མདོ་ལ་ཉམས་ལེན་ཡག་པོ་ཅིག་ཚད་ལོངས་པ་ཅིག་བྱས་ནས་ཨ་ནི་སྡིག་པ་དག་ཟེར་དུས་ད་སྡིག་པ་ད་དག་ཡ་དེ་ལ་ཁ་སང་སྔོན་མ་ངས་ཞུས་ཡིན་པ། དག་ཡ་དེ་ལ་དག་ཆེ་ཆུང་དང་དག་མང་ཉུང་དེ་འདྲ་ཡོད་རེད་ཟེར་བ། སོ་སོ་བསམ་བློ་བཏང་སྟངས་དང་བྱེད་སྟངས་ངོ་ད་ཚང་མ་ཅིག་དག་ཆེ། ད་དཔེ་དག་ཆེ་ཤོས་འདྲ་བོ་དེ་བྱུང་བ་ཡིན་ན་ཡང་། དོན་དུ་སྔོན་མ་སོ་སོ་ལས་ཀ་ནོར་འཁྲུལ་བྱས་བཞག་པའི་དེ་ཅིག་ཡོང་གི་རེད། དཔེར་ན་ལས་ཀ་དེ་འདྲའི་སྡིག་པ་ཆེན་པོ་བྱས་བཞག་རྒྱུ་དེ་ལ། ཨ་ནི་སྐྱོན་གཉིས་ཡོང་གི་རེད། དཔེར་ན་དེ་འདྲའི་ཡོང་དཔེ་ཅིག་འདི་སྦྱར་ཡོད་རེད། དཔེར་ན་མི་ཡི་རྐང་པ་ཆག་བསྡད་རྒྱུ་ཅིག་ཚུར་རྐང་པ་འདི་ཡར་བཟོས་པ་ཡིན་ན་རྗེས་མ་རྐང་པ་ཁོ་གི་གོམ་པ་རྒྱབ་ཐུབ་ཡ་དང་ལས་ཀ་ལས་ཐུབ་ཡ་དང་ཡག་པོ་ཆགས་ཀྱི་རེད་བ། ཡིན་ན་ཡང་རྐང་པ་རྩ་བ་ཉིད་ནས་ཆག་མ་མྱོང་མཁན་གྱི་མི་གི་རྐང་པ་དང་གཅིག་པ་གཅིག་རྐྱང་འདྲ་པོ་ཅིག་ཡོང་ཁག་པོ་རེད་བ། ཚོ་དེ་འདྲའི་ནང་བཞིན་གྱི་སྐྱོན་ཏོག་ཙམ་ཅིག་ལྷག་གི་རེད་གསུང་གི་རེད། ཨ་ནི་ཁ་ཤས་ནས་གསུང་དུས་ག་རེ་གསུང་གི་རེད་ཟེར་ན། སོ་སོ་གི་འབྲས་བུ་ཐོབ་ཡ་དེ་དུས་ཚོད་ཐུང་ཐུང་ཅིག་ནང་ཐོབ་ཐུབ་ཡ་གི་ནུས་པ་ཅིག་ཡོད་པ་ཡིན་ན་ཡང་ཕར་དུས་ཚོད་འགྱངས་ནས་ རིང་པོ་ཆགས་ཡ་དེ་འདྲ་ཡང་ཡོད་རེད། འདི་རེད། སྡིག་པ་བཤགས་བྱས་སྡིག་པ་དེ་གཙང་མ་གཙང་རྐྱང་བྱས་དག་པ་ཡིན་ན་ཡང་དོན་དག་གི་སྐྱོན་ལྷག་ཡ་ཅིག་ཡོད་རེད་ཟེར་བ། ཁོ་སྐྱོན་ལྷག་ཡ་ཅིག་ཡོད་རེད། སྐྱོན་དེ་འདྲ་ཅིག་ལྷག་གི་ཡོད་རེད། འོ་འདི་རེད། བྱས་ཙང་འདི་ལབ་དུས་སྡིག་པ་བསགས་ནས་དག་པ་དང་སྡིག་པ་རྩ་བ་ཉིད་ནས་མ་བྱུང་བ་གཉིས་དེ་སྡིག་པ་རྩ་བ་ཉིད་ནས་མ་བྱུང་བ་འདི་ཡག་ག་ཡོད་རེད། ཡོད་རེད། ད་ད་ལྟ་ང་རང་ཚོ་འདྲ་བོ་ཅིག་ལ་ཆ་བཞག་ན། ད་ལྟ་སོ་སོའི་གནས་སྐབས་འདྲ་བོ་ཅིག་ལ་ཆ་བཞག་ན། ང་ཕུང་པོ་གསུམ་པའི་མདོ་ཉམས་ལེན་བྱས་ནས་སྡིག་པ་ཆ་ཚང་ཅིག་ང་ཡི་དག་ཐུབ་ཀྱི་རེད་པས་ལབ་ན། དེ་སོ་སོ་གི་ཉམས་ལེན་གཏིང་ཟབ་ལོས་ག་ཚོད་བྱེད་ཐུབ་ཀྱི་ཡོད་མེད། སོ་སོ་ལ་ཆ་རྐྱེན་ག་ཚོད་ཚང་གི་ཡོད་མེད། ད་ཚང་མ་དང་འབྲེལ་བ་ཡོད་རེད་བ། དེ་འདྲ་རེད། ཡ། རིན་པོ་ཆེ་ལགས། ད་མོ་རང་ཉམས་ལེན་འདི་འདྲ་འདྲ་པོ་ཅིག་བྱས་པ་ཡིན། དེ་བཞིན་གཤེགས་པ་35་རྗེས་ལ་ང་རང་ཚོ་མེ་ལྷ་བདུན་ཡོད་རེད་བ། མེ་ལྷ་ཡང་དེ་ཚོ་འདོན་ཡག་གི་ཉམས་ལེན་ཡོད་རེད། འདིའི་རྒྱུ་མཚན་ག་རེ་རེད། ད་གཉིས་ཀ་མཉམ་དུ་སྡོམ་ཡ། སྡོམ་ན། སྡིག་པ་དག་ཡ་ནུས་པ་ཆེ་རུ་འགྲོ་གི་རེད་པས། ཡང་མིན་ན་ཉམས་ལེན་ག་ག་རེད་པས། ག་རེ་རེད། འདི། དེ་བཞིན་གཤེགས་པ་35་གི་མཚན་བརྗོད་ནས་རེ་རེ་ལ་ཕྱག་རེ་རེ་འཚལ་ནས། འདི་ནས་མར་རྫོགས་འགྲོ་དུས་དེ་དག་ལ་སོགས་པ་ཟེར་ནས་ད་ཚིག་ཅིག་འགྲོ་གི་རེད་བ། འོ་འདི་མ་འདོན་པ་བྱས། འདི་བར་དུ་འདི་ལ། སྨན་བླ་བདེ་གཤེགས་བདུན། ད་སྨན་བླ་བདེ་གཤེགས་བདུན་གྱི་མཚན་འདི་བརྗོད་ནས་ཕྱག་འཚལ་ཡ་དེ་འདྲས་ཀྱི་ལུགས་སྲོལ་ཡོད་རེད། མན་ངག་ཡོད་རེད། ད་ལྟ་ཡིན་ན་ཡང་ད་ལྟ་ངས་ཁྱེད་རང་ཚོས་ད་ལྟ་འདི་བཤད་པའི་སྐབས་ལ། ཨ་ནི་ངས་འདི་བཤད་མེད། ད་ཁོ་རྙོག་དྲ་ཚ་བོ་དང་ད་འདྲ་མ་འདྲ་མགོ་འཁྲུག་པོ་འདྲ་བོ་ཞིག་ཆགས་འགྲོ་གི་ར། འོ་འདི་དྲན་ནས་ངས་བཤད་མེད། འདི་གི་མན་ངག་ཡོད་རེད། འདི་དཔེ་ཡག་པོ་རེད། ཁྱེད་རང་འདི་འདྲ་བྱས་པ་འདི། ག་རེ་རེད་ཟེར་ན། ཨ་ནི་སྨན་བླ་བདེ་གཤེགས་བདུན་འདི་དུས་ཚོད་སྙིགས་མ། ད་དུས་ཚོད་འདི་མར་སྡུག་རུ་སྡུག་རུ་སྡུག་རུ་འགྲོ་དུས་སྨན་བླ་བདེ་གཤེགས་བདུན་གྱི་དཔེར་ན་འདི་ལ་དད་པ་དང་འདི་འདྲའི་གི་ག་ལབ་དགོས་རེད། ཉམས་ལེན་བྱས་པ་ཡིན་ན་སྒྲུབ་ཡ་ལས་སླ་བ་ཡོད་པ། ནུས་པ་ཆེ་རུ་འགྲོ་གི་ཡོད་པ་དེ་འདྲའི་ཅིག་ཡོད་རེད། ག་རེ་ཟེར་ན་སྨན་བླ་བདེ་གཤེགས་བདུན་ཁོ་རང་གི་ཐུགས་བསྐྱེད་དང་སྨོན་ལམ་གྱི་དབང་གིས་དེ་འདྲ་རེད། ད་གིན་ནས་ང་ཚོ་ལབ་སོང་། བསྔོ་བ་སྨོན་ལམ་འདི་གལ་ཆེན་པོ་རེད་ཟེར་ཡ་དེ། བྱས་ཙང་ཁོ་རང་གི་དང་པོ་སྨོན་ལམ་གྱི་དབང་གིས་རེད། བྱས་ཙང་འདི་ཡིན་དུས་འདི་ཧ་ཅང་གི་ཕན་ཐོགས་ཆེན་པོ་རེད། ཡག་པོ་རེད། བྱས་ཙང་འདི་ནང་བཞིན་ད་ལྟ་ཆོས་ཞུ་བ་ཁྱེད་རང་ཚོ་མི་གཞན་པ་ཚོ་གིས་ལྟུང་བཤགས་35་གི་རྗེས་ལ་སྨན་བླ་བདེ་གཤེགས་བདུན་གྱི་མཚན་འདོན་ནས་ཕྱག་འཚལ་བ་ཡིན་ན་ཡག་པོ་ཡོད་རེད། འདི་འདྲ་ཡང་ཁོ་མཚན་དེ་ཡང་ལོགས་སུ་སྦྱང་དགོས་པ་དང་དཀའ་ལས་ཁག་པོ་འདྲ་ཡོད་ན་ཡང་དེ་མ་འཚལ་བ་ཡིན་ན་ཁོ་ལྟུང་བཤགས་རང་འདོན་པ་ཡིན་ན་སྡིག་པ་དག་ཡག་གི་ནུས་པ་དེ་ཡོད་རེད། Okay. ད་རིན་པོ་ཆེ་ལ་དེ་བྱས་ན་ད་མ་འོངས་པ་ལ་ཡང་རིན་པོ་ཆེ་སིང་ག་པུར་ལ་ཡང་ནས་ཡང་དུ་ཕེབས་རོགས་གནང་། དེ་འདྲའི་རེ་བ་དང་སྨོན་ལམ་ཡོད། Okay. ད་ལྟ་ཁོ་རང་བཀའ་འདྲི་ཞུ་ཡ་འདི་རེད། ང་རང་ཚོ་སྡིག་པ་བཤགས་ཡ་གི་ཉམས་ལེན་འདྲ་མི་འདྲ་ཡོད་རེད། དཔེ་ཆ་བཞག་ན་རྡོ་རྗེ་སེམས་དཔའ་སྒོམ་བསྡད་ཡོད་རེད། ད་ལྟ་སངས་རྒྱས་35་ཡོད་རེད། སྨན་བླ་བདུན་ཡོད་རེད། ལ་སོགས་པ་ལ་སོགས་པ་འདི་འདྲའི་ཉམས་ལེན་མི་འདྲ་བ་ཡོད་རེད། ཡིན་ན་ཡང་དེ་ཚོ་ཉམས་ལེན་གྱི་སྟེང་ཉམས་ལེན་གཙོ་བོ་དེ་སྟོབས་བཞི་བསྟེན་པ། བསྟེན་པ་འདི་གལ་ཆེན་པོ་མཐོང་གི་འདུག་ས། འདི་འདྲའི་རེད་པས། སྟོབས་རེད། གཉེན་པོ་ད་ག་རང་སྟོབས་བཞི་བསྟེན་ཡ་གཙོ་བོ་འདི་རེད་པས། གཉེན་པོ་སྟོབས་བཞི། རེད། གཉེན་པོ་སྟོབས་བཞི་ཡོད་ན་ད་ནུས་པ་ཡོད་རེད། དེ་ཚོ་མེད་ན་ནུས་པ་མི་འདུག་ཟེར་བ་ཅིག་མཐོང་སོང་། རེད་རེད། འདི་དངོས་གནས་རེད། ངས་ཚིག་གཅིག་ཁ་སང་སྔོན་མ་ཐེངས་མ་ཁ་ཤས་ལབ་ཡིན་དྲན་སོང་། སྒོ་གསུམ་སྡིག་ལྟུང་དྲི་མས་སྦགས་པ་དེ། ལྷག་པར་ལས་སྒྲིབ་སྦྱོང་བ་གནད་ཆེ་བས། རྒྱུན་དུ་སྟོབས་བཞི་ཚང་བ་བསྟེན་པ་གཅེས་ཟེར། རྗེ་རིན་པོ་ཆེ་གི་ལམ་རིམ་ཆུང་ངུ་ཚིག་ཅིག་ཡོད། རྒྱུན་དུ་སྟོབས་བཞི་ཚང་བ་བསྟེན་པ་གཅེས་ཟེར། འོ་འདི་རེད། འདི་དཔེ་གལ་ཆེན་པོ་རེད། གཉེན་པོ་སྟོབས་བཞི་དེ་ཡོད་པ་ཡིན་ན། ཨ་ནི་འདི་གི་སྟོབས་བཞི་གི་ནང་ནས་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་ཟེར་ཡ་དེ་དངོས་སུ་སྡིག་པ་དག་པའི་ཆེད་དུ་སོ་སོའི་ཚོགས་བསགས་སྒྲིབ་སྦྱང་བྱེད་ཡ་དེ་རེད་བ། འོ་དེ་ལ་མཆོད་པ་ཕུལ་ན་ཡང་སྡིག་པ་དག་གི་ཡོད་རེད། ཨ་ནི་ཅིག་ཁ་སྣོན་བྱེད་ན་འདྲ། སོ་སོ་གི་དཔེར་ན་སྐོར་ར་འགྲོ་ན་འདྲ། ག་རེ་བྱེད་པ་ཡིན་ན་གཉེན་པོ་སྟོབས་བཞི་སྟོབས་འདི་ཚོ་ཚང་བའི་ཐོག་ནས་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་འདི་ལ་ཡིན་གཅིག་མིན་གཅིག་ལྟུང་བཤགས་དང་རྡོ་རྗེ་སེམས་དཔའ་མེད་པ་བྱས་གཞན་དག་བྱེད་པ་ཡིན་ན་ཡང་སྡིག་པ་དག་གི་ཡོད་རེད། ཡིན་ན་ཡང་སྔགས་ཀྱི་སྐབས་ལ་རྡོ་རྗེ་སེམས་དཔའ་སྒོམ་བཟླས་དེ་སྡིག་པ་དག་ཡ་ལ་ཨ་ནི་ཁོ་རང་དམིགས་བསལ་གྱི་ནུས་པ་ཅིག་ཡོད་རེད། དེ་ཡིན་དུས་འདི་བཞག་རེད། ཉི་མ་རེ་རེ་བཞིན་དུ་རྡོ་རྗེ་སེམས་དཔའི་སྒོམ་བཟླས་བྱས་ནས་ཡིག་བརྒྱ་ཚར་21་འདོན་པ་ཡིན་ན། ཨ་ནི་འདི་སྡིག་པ་ཡང་གོང་འཕེལ་དུ་འགྲོ་ཡ་དེ་འགྲོ་གི་མ་རེད། འབུམ་ཕྲག་གཅིག་བགྲང་ཐུབ་པ་ཡིན་ན་ སྡིག་པ་དེ་ཚོ་ཨ་ནི་བས་སྡིག་པ་ཆེ་བ་དེ་ཚོ་བས་ཨ་ནི་ག་རེ་ཟེར་གཙང་མ་གཙང་རྐྱང་དག་གི་རེད་ཟེར་ཡ། སྔགས་སྐབས་ལ་འདི་རེད་བ། ད་ལྟ་ལྟུང་བཤགས་འདི་བྱང་ཆུབ་སེམས་དཔའི་སྡེ་སྣོད་ཀྱི་སྐབས་ལ་སྡིག་པ་དག་ཡག་གི་ཐབས་ཤེས་ཡག་ཤོས་འདི་ལྟུང་བཤགས་འདི་གསུངས་རེད། བྱས་ཙང་འདི་ལབ་དུས་བྱས་ཙང་གཉེན་པོ་སྟོབས་བཞི་ཚང་བའི་ཐོག་ནས་ལྟུང་བཤགས་བྱས་པ་ཡིན་ན་དེ་བས་ཀྱང་ནུས་པ་ཆེ་བ་དེ་རེད། རེད་བ། སྤྱིར་བཏང་གཉེན་པོ་སྟོབས་བཞི་དང་འབྲེལ་བའི་ཐོག་ནས་ད་ཅིག་ཆོས་ག་རེ་བྱེད་པ་ཡིན་ན་སྡིག་པ་དག་ཡག་གི་ཐབས་ལ་འགྲོ་གི་རེད། ད་གིན་རྗེ་རིན་པོ་ཆེའི་ཚིག་འདི། ཚིག་འདི་བསམ་བློ་བཏང་ཡོད་ན་འགྲོ་གི་རེད་ཟེར་བ། དེ་གི་ནང་ནས་ལྟུང་བཤགས་དང་རྡོ་རྗེ་སེམས་དཔའི་སྒོམ་བཟླས་བྱེད་ཡ་དེ་ཚོ་ལ་དམིགས་བསལ་གྱི་ནུས་པ་ཡོད་རེད། ཨ་ཅག་འདི་འདྲ་ཞུ་གི་འདུག་ད་ང་རང་ཚོ་བསྔོ་བ་སྐོར་ལ་འདི་འདྲ་ཞུ་ཡ་དམིགས་བསལ་ཅིག་ཡོད། ཕལ་ཆེར་ཟེར་ན་ང་རང་ཚོ་ཉི་མ་རྟག་པར་ཉམས་ལེན་བྱེད་ཀྱི་ཡོད། ཡིན་ན་ཡང་ཉི་མ་རྟག་པར་ཉམས་ལེན་སྤུས་དག་པོ་ཡོང་གི་མི་འདུག་ད་ཆུ་ཚོད་1་གི་རིང་ལ་འདི་འདྲ་ཁ་འདོན་བྱེད་ཀྱི་ཡིན་ཐག་ཆོད་ནས་སེམས་ཡེངས་ནས་ཡང་མིན་ན་གཉིད་ཤོར་ནས་ལ་སོགས་པ་ལ་སོགས་པ་ང་རང་ཚོ་ཉམས་ལེན་སྤུས་དག་པོ་ཡོང་གི་མ་རེད། ཉམས་ལེན་སྤུས་དག་པོ་མེད་པ་ཡིན་ན་ང་རང་ཚོ་མཐའ་མ་དེ་ནང་ལ་ག་རེ་ག་རེ་དེ་ད་ག་རེ་དགེ་བ་ག་རེ་བསྔོ་ཡི་ཡོད་རེད། གཞན་དག་སེམས་ཅན་གྱི་ཆེད་དུ་ག་རེ་བསྔོ་ཡི་ཡོད་རེད། ང་རང་ཚོ་སྤུས་དག་པོ་ཉམས་ལེན་སྤུས་དག་པོ་ཡོད་མ་རེད་བ། ཡིན་ན་ཡང་ད་དུས་ཚོད་ད་ག་རོ་ཆུ་ཚོད་1་ཡིན་ན་ག་ཚོད་ཡིན་ན་དུས་ཚོད་1་བཏང་སོང་། ཡིན་ན་ཡང་སྤུས་དག་པོ་ཉམས་ལེན་འགྲུབ་མ་སོང་། ད་མཐའ་མ་དེ་ནང་ལ་བསྔོ་བ་བྱས་ན་འགྲིག་འདུག་གས་མི་འདུག་གས། རེད་རེད། ད་ཆུ་ཚོད་1་འདྲ་བོ། ག་ལ་བ་རེད་ཁ་སྣོན་བྱས་པ་ཡིན་ན་ཡང་སྤུས་དག་པོ་ཡོང་གི་མི་འདུག་ཨ་ནི་མཐའ་མ་དེ་ལ་བསྔོ་བ་སྨོན་ལམ་བྱེད་ཡ་ལྷག་ཡོད་རེད་པས་ལབ་ད་དེ་དོགས་པ་དེ་ཟ་གོ་ར་བྱས་ཙང་དེ་འདྲའི་ལབ་དུས་དེ་འདྲའི་ཆུ་ཚོད་1་ཁ་སྣོན་བྱས་ནས་དེ་འདྲའི་ཅིག་སྤུས་དག་པོ་འདྲ་བོ་ཅིག་གལ་སྲིད་མ་བྱུང་བ་འདྲ་བོ་ཅིག་ཡིན་པ་ཡིན་ན་ད་དེ་བས་ཀྱང་བསྔོ་བ་སྨོན་ལམ་བྱེད་ཡ་དེ་ད་ཤུགས་ཆེན་པོ་བྱེད་དགོས་རེད། ག་རེ་རེད་ལབ་ན་སྐབས་དེ་དུས་ཨ་ནི་དགེ་བ་ཆུང་ཆུང་ཞིག་མ་གཏོགས་བསགས་མེད་ན་འདི་འཕྲོ་བརླག་མ་འགྲོ་བ་ཅིག་འདི་བེད་སྤྱོད་བཏང་ཐུབ་པ་བྱེད་དགོས་རེད་ཟེར་བ། དཔེར་ན་མི་གཅིག་ཅ་ལག་མང་པོ་ཡོད་མཁན་ཞིག་ན་ཅ་ལག་ཁ་ཤས་འཕྲོ་བརླག་འགྲོ་ན་ག་ཡོད་མ་རེད། ད་ཅ་ལག་ཉུང་ཉུང་ཞིག་མ་གཏོགས་མེད་དུས་དེ་བས་ཀྱང་ཨ་ནི་གོ་སྐབས་དམ་འཛིན་བྱས་ནས་བསྔོ་བ་སྨོན་ལམ་བྱེད་དགོས་རེད་གཅིག་འདི་རེད། སྐད་ཆ་གཅིག་འདི་ཨ་ནི་དཔེར་ན་ཆུ་ཚོད་1་གི་རིང་ག་ལ། ད་དཔེར་ན་བསམ་བློ་བཏང་བྱས་དཔེར་ན་མདུན་ལ་ལྟུང་བཤགས་ཀྱི་ལྷ་སྒོམ། ལྟུང་བཤགས་བསགས་ལབ་ཡ་དེ་ཆུ་ཚོད་1་གི་རིང་ག་ལ་བསམ་བློ་ཏག་ཏག་བསྡད་ལབ་ཡ་དེ་ཞེ་པོ་ཅིག་ཁག་པོ་རེད་ཟེར་བ། ཆུ་ཚོད་1་གི་རིང་ག་ལ་བསམ་བློ་ཕྱི་ལོགས་མ་འགྲོ་ནས་བསྡད་ཐུབ་ཡ་ལ། བསྡད་ཐུབ་ཡ་ལ་སྒོམ་བརྒྱབ་ནས་ཞི་གནས་དང་དེ་འདྲའི་གི་རྟོགས་པ་དགའ་རབ་སླེབས་མཁན་ཅིག་མ་གཏོགས། ཨ་ནི་དེ་འདྲའི་སླེབས་མཁན་ཅིག་མ་གཏོགས་འདི་བྱེད་ཐུབ་ཀྱི་མ་རེད། འདི་དཔེ་དཀའ་ལས་ཁག་པོ་རེད་ཟེར་བ། ད་ལྟ་ག་རེ་ཟེར་ན་ང་རང་ཚོ་གི་སེམས་འདི་ཁ་སང་སྔོན་མ་ངས་ལབ་ཡིན་པ། ད་དཔེ་ང་ཚོ་མི་ཚེ་གི་རིང་ག་ལ་དཔེར་ན་སོ་སོ་ཚེ་འདི་གཅིག་པོ་བསམ་བློ་བཏང་བ་ཡིན་ན། ད་ཆུང་ཆུང་སྒང་ནས་ད་ལྟ་བར་དུ་སེམས་འདི་ག་བ་ག་ས་ལ་འགྲོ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 ་ནས་དཔེ་ད་དཔེ་གོམས་གཤིས་ངན་པ་ཤོར་ཚར་རོ། ད་ད་ལྟ་ང་ཚོ་ཅིག་ཆུ་ཚོད་ཁ་ཤས་ཅིག་གི་རིང་ག་ལ་ཚུར་ཤུགས་བརྒྱབ་ནས་གོམས་གཤིས་ཡག་པོ་ཅིག་བཟོ་གི་ཡིན་ལབ་ཡ་དེ་དཀའ་ལས་ཁག་པོ་ཞིག་ཡོད་རེད། བྱས་ཙང་དེ་འདྲའི་ལབ་དུས་ཆུ་ཚོད་1་གི་རིང་ག་ལ་ཁ་སྣོན་བྱེད་དུས་སེམས་ཁ་ཐུག་བསྡད་ཀྱི་མི་འདུག་དྲན་ནས་སེམས་ཤུགས་རྩ་བ་ཉིད་ནས་ཆག་དགོས་མ་རེད། དེ་དུས་ཁྱོད་རང་སེམས་པ་ལྷོད་ལྷོད་བྱས་ནས་བསམ་བློ་ཞིག་བཏང་བ་ཡིན་ན། ཆུ་ཚོད་1་གི་ནང་ལོགས་ནས་སྐར་མ་1་སེམས་དེ་བདེ་བ་ཡིན་ན་ཡང་བསོད་ནམས་ཞེ་པོ་ཅིག་བསགས་ཚར། སེ་ཀན་ཁ་ཤས་ཅིག་བསམ་བློ་ཡག་གི་ཐོག་ལ་བདེ་བ་ཙམ་གྱིས་བསོད་ནམས་ཞེ་པོ་ཅིག་བསགས་ཚར། ཡང་སེམས་དེ་ཕྱི་ལོགས་འགྲོ་གི་ཡོད་རེད། འདི་གི་ཡང་སེམས་དེ་ཚུར་སོ་སོ་གི་ཚུར་ཡོང་ཡག་གི་ཐབས་ཤེས་བྱས་ནས། སེམས་དེ་འདུག་སྐར་མ་ཁ་ཤས་ཤིག་བསྡད་ཐུབ་པ་ཡིན་ན་ཡང་། དཔེ་དེ་ཕན་ཡོན་ཆེན་པོ་ཞེ་པོ་ཅིག་རེད། བྱས་ཙང་འདི་བསྔོ་བ་སྨོན་ལམ་བྱེད་དགོས་རེད། བསྔོ་བ་སྨོན་ལམ་བྱེད་ཡག་གི་བསྔོ་བ་བྱེད་ཡག་གི་དགེ་བ་ཡང་ཆེན་པོ་ཡོད་རེད་ཟེར་བ། ཆེན་པོ་ཡོད་རེད། དེ་ཅིག་སེམས་ཕྱི་ལོགས་འགྲོ་གི་འདུག་སེམས་བརྟན་པོ་བསྡད་ཀྱི་མི་འདུག་དྲན་ནས་སེམས་ཤུགས་ཆག་དགོས་ཡ་རྩ་བ་ཉིད་ནས་ཡོད་མ་རེད་བྱས། དེ་སེམས་ཕྱི་ལོགས་མ་འགྲོ་ནས་བསྡད་ཐུབ་ཡ་ལ་དེ་རྟོགས་པ་མཐོ་པོ་སླེབས་པའི་སྐད་ཆ་རེད། དེ་མ་གཏོགས་གཞན་བསྡད་ཐུབ་ཀྱི་མ་རེད། ད་གལ་ཆེ་ཤོས་དེ་ཕན་ཡོན་ཡོད་དྲན་ནས་ཡིད་ཆེས་བྱེད་དགོས་རེད། ངས་མདུན་ལ་སངས་རྒྱས་35་དེ་བསམ་བློ་བཏང་མ་ཐུབ། ཁྲ་ཏན་ཏན་བསམ་བློ་བཏང་མ་ཐུབ་པ་ཡིན་ན་ཡང་དེ་བཞུགས་ཡོད་བསམ་པ་ཞིག་ཡིད་ཆེས་བྱས་ནས་འདུག་བྱེད་དགོས་རེད། མཐའ་མ་དེ་ངས་ཁ་སང་སྔོན་མ་ཅིག་ཞུས་ཡིན་པ། ཁྱིམ་བདག་དཔལ་སྐྱེས་ཟེར་ཡ་ཅིག་ལོ་རྒན་གོག་རྒན་གོག་ཅིག་ཁོ་གྲྭ་པ་བྱས་ནས་ཨ་ནི་དེ་གྲུབ་འབྲས་ཡག་པོ་ཐོན་རེད་ཟེར་ཡ་ཅིག་ཨོ་དེ་ཁྱིམ་བདག་དཔལ་སྐྱེས་ཟེར་ཡ་དེ་གྲྭ་པ་བྱས་ནས་ཐར་པ་ཐོབ་ཡ་གི་ལས་ཀྱི་དགེ་བ་དེ་དང་པོ་དང་པོ་ག་འདྲ་ཅིག་བསགས་རེད་ཟེར་དུས། ཅིག་ཤིང་ལོ་མ་སྒང་ལ་ད་ཅིག་དེ་འདྲའི་ཅ་ལག་ཅིག་གི་སྒང་ལ་འབུ་ཅིག་སྐྱེས་ནས་ཨ་ནི་ཆུ་འདི་སྐོར་ར་བརྒྱབ་ནས་མཆོད་རྟེན་ལ་སྐོར་ར་ཅིག་བརྒྱབ་ནས་དགེ་བ་བསགས་རེད་ལབ་ཡ་ཅིག་ཡོད་རེད། བྱས་ཙང་དེ་འདྲའི་དགེ་བ་ཆུང་ཆུང་ཅིག་ཡིན་ན་ཡང་ཁོ་ལ་ནུས་པ་ཅིག་ཡོད་པ་ཡིན་ཙང་ ཡོད་དུས་ཨ་ནི་ཅིག་ཆུ་ཚོད་1་དང་ཕར་བཞག་ནས་སེ་ཀན་ཁ་ཤས་ཅིག་བསམ་བློ་འདི་བསྡད་ཐུབ་པ་ད་ག་རང་ལ་ཡང་ནུས་པ་ཆེན་པོ་ཡོད་རེད། དེ་སེམས་ཤུགས་མ་ཆག་འདི་ཡག་པོ་ཞེ་པོ་རེད། རིན་པོ་ཆེ་ལགས་འདི་འདྲ་ཞུ་གི་འདུག་དཔེ་ཆ་བཞག་ན་སོ་སོ་ལ་ཕྲག་དོག་སྐྱེ་བ་ཡིན་ན། ཕྲག་དོག་དག་ཡག་གི་ད་ཉམས་ལེན་དམིགས་བསལ་ཡོད་རེད། ང་རང་ཚོ་དེ་བཞིན་གཤེགས་པ་ནང་ནས་དེ་བཞིན་གཤེགས་པ་གཅིག་གི་ཕྲག་དོག་གི་སྡིག་པ་དག་གི་ཡོད་རེད། ཡིན་ན་ཡང་སོ་སོ་ལ་ཕྲག་དོག་སྐྱེ་ཉེན་མེད་པ་ཡིན་ཙང་སོ་སོ་འཁོར་ལ་མི་གཞན་དག་གིས་སོ་སོ་ལ་ཕྲག་དོག་སྐྱེ་བ་ཡིན་ན། ད་ཁོ་རང་ཚོ་ཕྲག་དོག་ཞི་བ་དང་ཕྲག་དོག་མེད་པ་ཆགས་ཡག་གི་ཉམས་ལེན་དམིགས་བསལ་ཡོད་རེད་པས། མི་གཞན་དག་ཕྲག་དོག་སོ་སོ་ཕྲག་དོག་མ་ཡིན་པ་བྱས་མི་གཞན་དག་ཕྲག་དོག་ལགས་སོ་ལགས་སོ། ཨ་ནི་ད་ཆུ་ཚོད་ག་རེ་འགྲོ་གི་འདུག་འདི་དྲི་བ་མཐའ་མ་བྱས་རོ། མཐའ་མ་བྱས་འདི་གི་རྗེས་མ་གི་ད་ལྟ་དྲི་བ་བཏང་མི་ཁ་ཤས་དྲི་བ་བཏང་ཡ་ཡོད་ས་རེད། ཁོ་རང་ཚོ་སློབ་ཚན་རྗེས་མ་ལ་དྲི་བ་བཏང་ཡ་རག་གི་རེད་ཟེར་རོ། ད་ལྟ་འདི་ལབ་ཡ་དེ་འདི་ཡིན། མི་གཞན་པ་གི་ཕྲག་དོག་སྦྱང་ཟེར་ཡ་དེ་ད་ལྟ་ང་རང་ཚོ་གི་གནས་སྐབས་འདི་ལ་སོ་སོ་བསམ་བློ་བཏང་ནས་སྒོམ་དང་དེ་འདྲའི་གི་ཐོག་ནས་མི་གཞན་པ་གི་ཕྲག་དོག་དེ་མེད་པ་བཟོས་ལབ་ཡ་དེ་ད་ལྟ་གནས་སྐབས་འདི་ལ་ང་ཚོ་ཁག་པོ་ཞེ་པོ་རེད། ང་ཚོ་ལ་དེ་འདྲ་ཅིག་ཡོད་རེད། ནང་པའི་གསུང་རབ་ནང་ལ་ག་རེ་ཡོད་ཟེར་ན་ཉོན་མོངས་མེད་པའི་ཏིང་ངེ་འཛིན་ཟེར་ཅིག་ཉོན་མོངས་མེད་པའི་ཏིང་ངེ་འཛིན་ཟེར་ཡ་དེ་དགྲ་བཅོམ་པ་དེ་ཚོ་ལ་ཡོད་རེད་ཟེར་བ་རེད། དགྲ་བཅོམ་པ་དེ་ཚོ་ག་རེ་བྱེད་དགོས་ཟེར་ན་ཁོ་རང་ཚོ་ཕྱི་ལོགས་ལ་ད་ཅིག་གྲོང་གསེབ་ཀྱི་ནང་ལ་བསོད་སྙོམས་འདུག་ཕེབས་པའི་སྐབས་ལ་རང་ལ་འདོད་ཆགས་ཞེ་སྡང་ཕྲག་དོག་དེ་འདྲའི་མ་སྐྱེ་བའི་ཆེད་དུ་ཨ་ནི་སོ་སོ་འདི་གི་སྔོན་ལ་སོ་སོ་སྒོམ་བརྒྱབ་ནས་ཉོན་མོངས་མེད་པའི་ཏིང་ངེ་འཛིན་ཟེར་མཁན་དེ་སྒོམ་ནས་གྲ་སྒྲིག་བྱས་ནས་ཕེབས་ནས། འདི་འདྲ་བྱས་ན་མ་གཏོགས་ཁོ་རང་ཚོ་ཡིན་ན་སྣང་མེད་དུ་སྤྱི་བཏང་འདུག་ཕེབས་པ་ཡིན་ན། ཁོ་ཚོ་ཚུར་ཡང་ཅིག་ཁོང་ཁྲོ་དང་འདི་ཚང་མ་ཡོང་གི་ཡོད་རེད། མི་གཞན་པ་གི་ཡོང་གི་ཡོད་རེད། བྱས་ཙང་འདི་ཡིན་དུས་ད་ལྟ་ང་རང་ཚོ་གི་གནས་སྐབས་འདི་ལ་ཅིག་མི་གཞན་པ་གི་ཚུར་ཕྲག་དོག་དང་དེ་འདྲས་མ་ཡོང་ཡ་འདི་བྱེད་ཡ་འདི་ཨ་ནི་སོ་སོའི་ངོས་ནས་དེ་འདྲས་བྱེད་ཡ་འདི་ཁག་པོ་རེད་ཟེར་བ། ཡིན་ན་ཡང་ཅིག་ལུས་ངག་གི་སྤྱོད་ལམ་དང་སོ་སོ་བསམ་པ། སོ་སོ་སེམས་པའི་ངོས་ནས་མིག་གི་མདུན་ལ་མཛེས་ཆོས་བྱེད་པ། ཡིན་མདོག་ཁ་པོ་བྱེད་པ་གཅིག་པོ་མ་ཡིན་པ་བྱས། སོ་སོ་སེམས་པ་རྣམ་དག་གི་ཐོག་ནས་མི་ལ་ཅིག་ཕྲག་དོག་བྱེད་མཁན་དེ་ལ་སོ་སོ་གི་དཔེ་ཞི་འཇམ་པོའི་ཐོག་ནས་འབྲེལ་བ་ཡག་པོ་བྱེད། ཕར་ཚུར་ཅིག་འཆམ་པོ་མཐུན་པོ་ཆགས་པ་དང་། ཅིག་ཕར་ཚུར་ཅིག་ག་རེ་ཡིན་ན་རོགས་པ་བྱེད་ཡ་དེ་འདྲ་ཡོང་གི་རེད་བ། སོ་སོ་མཐུན་ལམ་དང་དེ་འདྲ་གི་ཐོག་ནས་ཞི་འཇམ་པོའི་ཐོག་ནས་ཕར་ཚུར་དེ་འདྲ་བྱེད་པ་ཡིན་ན། སོ་སོ་སྤྱོད་ལམ་ཁོ་རང་གི་ངོས་ནས་ཅིག་སྤྱི་ཚོགས་ལ་འདི་ཕན་ཚུན་ཕྲག་དོག་དང་དེ་འདྲ་དེ་མེད་པ་ཆགས་ཡ་དེ་ཡོང་གི་རེད། སྤྱི་བཏང་སྤྱི་ཚོགས་ཆེན་པོ་ལ་སྐད་ཆ་མ་བཤད་པ་ཡིན་ན་སོ་སོ་གྲོགས་པོ་གྲོགས་མོ་གི་ནང་ལོགས་ལ་རེད་བ། ཕྲག་དོག་ཟེར་ཡ་དེ་སོ་སོ་སྤྱོད་ལམ་དང་དེ་འདྲ་གི་ཐོག་ནས་བཀག་ཐུབ་ཀྱི་རེད། འདི་རེད་ཟེར་མ་གཏོགས་ཅིག་གིས་ནི་ད་ལྟ་ང་རང་ཚོ་གི་སོ་སོ་བསམ་བློ་བཏང་སྟངས་དང་དེ་འདྲ་ཅིག་ལ་བརྟེན་ནས་ཕར་ཕྱོགས་མི་ཡི་རྒྱུད་ལ་ཕྲག་དོག་མེད་པ་བཟོས་ལབ་ཡ་དེ་ཁག་པོ་རེད། ཁ་སང་ངས་སྔོན་མ་ངས་སྒྲུང་ཅིག་བཤད་སོང་། ཀླུའི་ལྷ་སྦྱིན་ཟེར་མཁན་དེ་གིས་སངས་རྒྱས་བཅོམ་ལྡན་འདས་ལ་ཕྲག་དོག་ཟ་ནས། ཨ་ནི་ག་རེ་ཟེར་དགོས་རེད། རྡོ་གཞུ་ཡ་དང་དེ་འདྲས་ཀྱི་དེ་བཞིན་གཤེགས་པའི་སྐུ་ལ་ཉེ་ཚན་གྱི་ཁྲག་འབྱིན་ཡ་དང་དེ་འདྲས་ཀྱི་ལོ་རྒྱུས་ཡོད་རེད་ཟེར་ནས་བཤད་ཡིན་པ། བྱས་ཙང་འོ་དེ་འདྲས་ཡིན་དུས་མི་གཞན་པ་རྒྱུད་ཀྱི་ཕྲག་དོག་དང་དེ་འདྲས་མེད་པ་བཟོས་ལབ་ཡ་དེ་ཁག་པོ་རེད། དེ་གལ་ཆེ་ཤོས་སོ་སོའི་བསམ་པ་རྣམ་དག་གི་ཐོག་ནས་ཅིག་ལུས་ངག་གི་ཕན་ཚུན་འབྲེལ་བ་བྱས་སྐད་ཆ་བཤད་ཡག་པོ་བྱས་ན་དེ་འདྲས་ཡོང་གི་རེད། དེ་ཏོག་ཙམ་ཕན་གྱི་རེད། ཨོ་ཁེ། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་བྱེད། སྐྱེས་པ་ཉམས་པ་མེད་པ། གོང་ནས་གོང་དུ་འཕེལ་བར་ཤོག།